ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ནས་ཚང་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་ཨ་མི་རི་ཀའི་ནང་ལོ་རྒྱུས་དོན་སྙིང་དང་ལྡན་པའི་སྲིད་འཛིན་གྱི་དམ་འབུལ་གྱི་མཛད་སྒོའི་ཉིན་མོ་ཞིག་ཡིན་པ་དང་། སྐུ་ཞབས་ཌོ་ནལ་ཁྲམ་ནས་ཨ་མི་རི་ཀའི་སྲིད་འཛིན་ཐེངས་45་པའི་ཐུགས་འགན་དངོས་སུ་བཞེས་པའི་མཛད་སྒོ་ཁག་གནང་བཞིན་པ་རེད། ང་ཚོས་ད་རིང་གི་ལས་རིམ་དེའི་ནང་ལ་ཡང་ཐད་གཏོང་ཞུས་པའི་ལམ་གྱི་ཐོག་ནས་མཛད་སྒོ་ངོ་སྤྲོད་དང་དེ་བཞིན་འབྲེལ་ཡོད་ཀྱི་གནད་དོན་ཐོག་ལ་ཡང་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ང་ཚོའི་ལས་བྱེད་ནོར་བུ་བསམ་འཕེལ་ལགས་ཨ་རིའི་གྲོས་ཚོགས་ཀྱི་མདུན་ནས་ལས་རིམ་གྱི་ནང་མཉམ་ཞུགས་གནང་རྒྱུ་དང་། དེ་བཞིན་ང་ཚོའི་རྒྱང་སྲིང་ཁང་གི་ནང་ལ་ང་ཚོའི་ལས་བྱེད་པད་མ་བདེ་ཆེན་ལགས་དང་། ད་ནང་བཞིན་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་བཅས་ཡོད། ཨ་ནི་ཐོག་མར་དེ་ལ་ཡ་ད་ང་ཚོའི་ད་རིང་གི་མཛད་སྒོའི་སྐོར་ལ་ཡ་ནོར་བུ་བསམ་འཕེལ་ལགས་མཉམ་པོ་བཅར་འདྲི་ཁ་ཤས་ཞུ་གི་ཡིན། ནོར་བུ་བསམ་འཕེལ་ལགས་བཀྲ་ཤིས་བདེ་ལེགས། གསན་གྱི་འདུག་ཨང་། ལགས་ལགས་ལགས། ལགས་སོ། ད་ཨ་མི་རི་ཀའི་སྲིད་འཛིན་45་པ་སྐུ་ཞབས་ཌོ་ནལ་ཁྲམ་གྱི་དམ་འབུལ་གྱི་མཛད་སྒོ་ཆ་ཚང་དེ་ཁ་སང་ནས་བྱས་དངོས་སུ་དབུ་འཛུགས་གནང་བ་རེད། མཛད་སྒོའི་གི་མཛད་རིམ་དེ་ཚོའི་སྐོར་ལ་ཡང་ནོར་བུ་བསམ་འཕེལ་ལགས་ཐོག་མར་ངོ་སྤྲོད་ཞིག་གནང་དང་། ལགས་རེད། ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་རེད། ད་ད་རེས་ཕྱི་ལོ་2017་གྱི་ཕྱི་ཟླ་དང་པོའི་ཚེས་20་ཉིན་མོ་དེ་ལ་ཨ་མི་རི་ཀའི་སྲིད་འཛིན་གསར་པ་བདམས་ཐོན་བྱུང་བ་ཌོ་ནལ་ཁྲམ་གྱི་དམ་བཅའ་འདི་ཕལ་ཆེར་ཕྱི་ལོ་1789་ལོ་ལ་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་གྱིས་ཨ་མི་རི་ཀའི་སྲིད་འཛིན་དང་པོ་དེ་དམ་བཅའ་འབུལ་བཞེས་གནང་བ་དེ་བཟུང་བྱས་ལོ་བཞི་རེའི་མཚམས་ལ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གསར་པ་ཅིག་གི་དམ་བཅའ་འབུལ་བཞེས་ཀྱི་སྲོལ་རྒྱུན་འདི་ད་ལྟ་བར་རྒྱུན་འཛིན་གནང་བྱས། ད་དེ་རིང་སྲིད་འཛིན་45་པའི་དམ་བཅའ་དེ་འབུལ་བཞེས་གནང་གི་ཡོད་རེད། ད་རེས་སྲིད་འཛིན་གསར་པ་བདམས་ཐོན་ཌོ་ནལ་ཁྲམ་གྱི་དམ་བཅའ་འབུལ་བཞེས་ཀྱི་སྔོན་འགྲོའི་མཛད་སྒོ་དེ་རྩ་བའི་ཁ་སང་གཟའ་ཕུར་བུའི་ཉིན་མོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འདབས་སུ་ཡོད་པའི་དམག་ཞབས་པའི་དྲན་རྟེན་གྱི་ཐང་དེ་ལ་ཡ་ཐོག་མར་སྲིད་འཛིན་གསར་པ་བདམས་ཐོན་ཌོ་ནལ་ཁྲམ་དང་སྲིད་འཛིན་གཞོན་པར་བདམས་ཐོན་སྐུ་ཞབས་མའིག་ཕེན་སི་རྣམ་གཉིས་ཕ་གིའི་དམག་གི་དྲན་རྟེན་ཁང་དེར་ཕེབས་རྗེས་དམག་ཞབས་ཟུར་པ་ཚོ་ལ་ཡ་ཚེ་འདས་དཔའ་བོ་རྣམས་ལ་ཡ་གུས་ཞབས་ཀྱི་མཛད་སྒོ་ཅིག་ཚོགས་གནང་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་རོལ་གཞས་ཀྱི་དེ་འདྲའི་རྒྱས་འཛོམས་ཅིག་ཚོགས་བཅངས་རྗེས། གང་ལྟར་སྐུ་ཞབས་ཌོ་ནལ་ཁྲམ་གྱི་སྲིད་འཛིན་གསར་པའི་དམ་བཅའ་སྔོན་འགྲོའི་མཛད་སྒོ་དེ་ཁ་སང་ཚུགས་རྗེས། ཨ་ནི་ཕྱི་དྲོ་མཚམས་ལ་ཡ་ཤོག་སྦག་སྤར་བ་སོགས་ཀྱི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་གང་ལྟར་གྲ་སྒྲིག་གཟབ་རྒྱས་ཅིག་གི་འདུག་སེ་གནང་ཟིན་པ་རེད། ལགས་སོ། ད་ལྟ་གྲོས་ཚོགས་ཀྱི་མདུན་ལ་ཡ་ད་ད་ལྟའི་ཆ་ལ་ཡ་དཔེར་ན་ག་རེ་བསྟན་བཞུགས་འདུག་གྲོས་ཚོགས་ནང་སྤྱིར་བཏང་ལགས་རེད། གྲ་སྒྲིག་འདི་རྣམ་པ་ཞིག་ཤུགས་ཆེན་པོ་ཞིག་གནང་། ད་དེ་རིང་དེ་2017་ཕྱི་ཟླ་དང་པོའི་ཚེས་20་ཉིན་མོ་དེ་སྲིད་འཛིན་གསར་པ་ཌོ་ནལ་ཁྲམ་གྱི་མཛད་སྒོ་འདི་ཐོག་མར་རྩ་བའི་ད་ལྟ་མཛད་སྒོ་འདི་མཛད་སྒོ་ལྟར་བྱས་པ་ཡིན་ན། ཐོག་མར་སྔ་དྲོའི་སྐབས་ལ་ཆུ་ཚོད་ཕལ་ཆེར་8་ཕྱེད་ཀ་ཙམ་ལ་ཡ་སྲིད་འཛིན་གསར་པ་བདམས་ཐོན་ཌོ་ནལ་ཁྲམ་དང་ཁོ་རང་གི་ནང་མི་སྐུ་འཁོར་བཅས་ཡེ་ཤུའི་མཆོད་ཁང་ལ་ཕེབས་རྗེས་སྨོན་ལམ་ལྷན་ཚོགས་ཅིག་གནང་གི་ཡོད་རེད། ཨ་ནི་འདིའི་རྗེས་ལ་ད་ད་ལྟ་གྲོས་ཚོགས་ཁང་ཆེན་གྱི་མདུན་དེ་ལ་ད་ལྟ་རྩ་བའི་ད་ལྟ་ཕ་གིའི་སྲིད་འཛིན་དམ་བཅའ་འབུལ་བཞེས་གནང་སའི་གི་མཛད་སྒོ་ཚོགས་ས་དེ་ལ་ཡ་གྲ་སྒྲིག་གཟབ་ཞིང་རྒྱས་པ་གནང་བྱས་འདུག་སེ་སྒུག་བཞུགས་ཡོད་རེད། ད་དེ་སྒུག་ཡས་དེ་ག་རེ་ཟེར་ན། སྲིད་འཛིན་གསར་པ་བདམས་ཐོན་ཁོ་རང་ད་ལྟ་ཕ་གིའི་སྲིད་འཛིན་ཕོ་བྲང་ལ་ཕ་གིར་ཕེབས་བྱས། ཨ་ནི་སྲིད་འཛིན་གསར་རྙིང་གཉིས་མཇལ་འཛོམས་གནང་བྱས། ཁོ་རང་གཉིས་ལྷན་རྒྱས་ལ་ཨ་ནི་སྲིད་འཛིན་ཕོ་བྲང་ནས་པེན་སི་ཝེ་ནི་ཡ་ཨ་ནི་ལམ་ཆེན་ནས་བརྒྱུད་བྱས་ཕ་གི་གང་ལྟར་ཕ་གི་གྲོས་ཚོགས་ཁང་ཆེན་གྱི་ནུབ་ངོས་ཀྱི་ཨ་ནི་ཐང་ཆེན་འདིའི་ཐོག་ལ་ཡ་མཛད་སྒོའི་དམ་བཅའ་དེ་ཚོགས་ཀྱི་ཡོད་ཙང་། འདིའི་བར་དུ་ཨ་ནི་སྲིད་འཛིན་རྣམ་གཉིས་ལྷན་རྒྱས་འདུག་སེ་ཕེབས་བྱས། ཨ་ནི་ཕ་གིར་ཕེབས་ནས་ཕ་གིར་ཕེབས་པའི་རྗེས་ལ་ཨ་ནི་སྲིད་འཛིན་གསར་པའི་དམ་བཅའ་དངོས་སུ་བཞེས་ཡས་ཀྱི་མཛད་སྒོ་འདུག་སེ་ཚོགས་གནང་གི་ཡོད་རེད་ལགས། ལགས་སོ། ནོར་བུ་བསམ་འཕེལ་ལགས། ད་ལྟ་ད་ག་དེ་ཞུ་རོགས་གནང་། ང་ཚོས་མུ་མཐུད་ནས་ནོར་བུ་བསམ་འཕེལ་ལགས་མཉམ་པོ་བགྲོ་གླེང་ཞུ་གི་ཡིན། ཡིན་ནའི་ད་ལྟ་རྒྱང་སྲིང་ཁང་ནང་ལ་ཡ་ང་ཚོའི་སྐུ་མགྲོན་གཉིས་དང་མཉམ་དུ་ཡ་མུ་མཐུད་བགྲོ་གླེང་ཞུ་ཡ་ཅིག་ལ། ད་ད་ལྟ་སྲིད་འཛིན་ཕ་ནས་ཕོ་བྲང་དཀར་པོ་ནས་རྣམ་པ་གཉིས་ཕེབས་གྲོལ་ནང་ཐོན་ཡ་འདི་ད་ལྟ་སྐར་མ་ཁ་ཤས་ཤིག་འདུག་སྐར་མ་10་ཙམ་ཞིག་འདུག་9་དང་ཕྱེད་ཀ་ནས་མི་ཤེས་དབུ་འཛུགས་གནང་གི་ཡོད་པ་བྱས་ཙང་། འདི་བར་དུ་དེ་ལས་ང་ཚོས་མུ་མཐུད་ནས་ད་རིང་གི་མཛད་སྒོའི་སྐོར་ལ་ཡ་བགྲོ་གླེང་ཞུ་གི་ཡིན། ད་རིང་མཛད་སྒོ་འདི་ལ་མི་འབོར་གྱི་ཆ་ནས་ཆ་བཞག་པ་ཡིན་ན། ད་འབུམ་བདུན་ནས་དགུའི་བར་དུ་ལ་གཟིགས་འདུག་བ། མི་འབོར་གྱི་ཆ་ནས་གནས་ཚུལ་དེ་ཚོ་ལྟ་དུས་ཙམ་པ། སྲིད་འཛིན་ཐུགས་འགན་གྱི་མཛད་སྒོ་གཞན་དག་དེ་ཚོ་དང་བྱས་པ་ཡིན་ན། གྲངས་ཉུང་གྲངས་ཀ་དེ་ཚོའི་ཐོག་ལ་ག་རེ་ར་ཞིག་ཐོན་གྱི་ཡོད་ན། དབང་ཕྱུག་ལགས་དང་པོ་ཅིག་གསུང་གནང་གི། རེད། ད་སྤྱིར་བཏང་བྱས་པ་ཡིན་ན་ནོར་བུ་བསམ་འཕེལ་ལགས་གསུངས་ནང་བཞིན་རེད། གཅིག་གི་ཨ་མི་རི་ཀའི་སྲིད་འཛིན་ད་ལོ་བཞི་བཞི་ལ་ཡ་གང་ལྟར་གསར་པ་བྱེད་མ་བརྒྱབ་ཡིན་ནའི་ལས་དུས་མུ་མཐུད་བྱས་པ་ཡིན་ནའི་ལས་མཛད་སྒོ་དེ་འདྲ་ཚོགས་བྱས་ཡིན་ན། ད་མཛད་སྒོ་དེ་ཚོ་ད་སྔ་མོ་སྔ་མོ་ག་འདྲ་ཡིན་མིན་ཧ་གོ་མ་རེད། མི་ཤེས། ད་ང་ཚོ་འདི་པར་སླེབས་པའི་རྗེས་ལ་ཡིན་ན་སྤྱིར་བཏང་བྱས་ན་ཞེ་པོ་ཞིག་རྒྱས་པོ་དང་ཨ་ནི་མི་མང་པོ་ཡོང་ཡ་དེ་ད་མི་མང་ཉུང་དེ་ཏིས་ཏིས་ཙི་འགྲོ་གི་རེད། ད་ཕལ་ཆེར་མང་པོ་ཅིག་ཟེར་ཡ་བྱས་ན་མང་ཤོས་དེ་ཕལ་ཆེར་སྲིད་འཛིན་ཨོ་བྷ་མ་ཐེངས་མ་དང་པོ་དེ་ཨ་ནི་བདམས་པའི་སྐབས་དེ་ཡིན་ན་དམ་འབུལ་མཛད་སྒོ་དེ་མི་མང་ཤོས་ཕལ་ཆེར་སླེབས་ཡོད་རེད་ཅེས་ཟེར་གྱི་འདུག་ད་ད་རིང་ག་ཚོད་སླེབས་ཀྱི་ཡོད་མེད་ད་འགོ་འཛུགས་རྒྱུ་སོང་ཙང་ཧ་གོ་མ་རེད་པ། ད་ཡིན་ནའི་ལས་ད་རིང་ངས་བྱས་ན་དོན་སྙིང་ཆེན་པོ་གཅིག་གི་འདུག་པ་ལ་ཡ་ཨ་མི་རི་ཀའི་ད་རིང་གསར་ཤོག་ཆེ་ཁག་མང་ཆེ་ལ་བལྟས་པའི་སྐབས་ལ་ཡིན་ན། ཚང་མ་ལོག་ལ་ཡ་མ་ཚང་ད་གཅིག་སྲིད་འཛིན་བརྗེ་པོ་རེ་རྒྱབ་ཙམ་པ་དངོས་གནས་སྲིད་འཛིན་འདི་ད་དབང་ག་ཚོད་རེད། ཁོ་རང་སྐུ་དབང་དང་ནི་གཅིག་གི་སྤྱི་ཚོགས་དང་ད་འཛམ་བུ་གླིང་ཁོ་རང་གི་གཟིགས་ཕྱོགས་ཀྱི་ཐད་ཀྱི་ཡིན་ན་ཨ་མི་རི་ཀའི་སྲིད་ཇུས་དང་འཛམ་བུ་གླིང་ཁོ་རང་ཡ་ཤུགས་རྐྱེན་ཆེན་པོ་ཞེ་པོ་བྱས་བྱས་འགྱུར་ལྡོག་ཞེ་པོ་འགྲོ་གི་རེད། ད་ཡིན་ན་ད་རིང་དམིགས་བསལ་མང་པོ་གཅིག་ཟེར་ཡ་བྱས་ན་ཧ་ལམ་གཅིག་གི་མ་ཕྱི་མིག་རེ་བལྟས་བྱས་ཨ་མི་རི་ཀའི་ལོ་200་ལྷག་ཙམ་ལོ་རྒྱུས་ལ་བལྟས་པ་ཡིན་ན་ལས་སྲིད་འཛིན་འདི་འདྲས་ད་སྐུ་ཞབས་ཌོ་ནལ་ཊམ་ནང་བཞིན་གཅིག་གི་ད་དམ་པ་ཕལ་ཆེར་བྱུང་མྱོང་ཡོད་མ་རེད་ཅེས་མང་ཆེ་བ་ཅིག་གིས་ད་དེ་ཡིན་གཅིག་མིན་གཅིག་སྡུག་གོ་དགོས་ཡ་གང་ཡང་ཡོད་མ་རེད། ད་ཡིན་ནའི་ཁོ་རང་དམིགས་བསལ་ཅིག་གཤིས་ཀ་ཡིན་ནའི་རེད། ད་དེ་ཚོ་གང་ག་ལོ་ཁོ་རང་བྱེད་སྟངས་ད་ཚོ་འདི་འདྲས་སོང་ཙང་ད་མི་མང་པོ་ཅིག་གིས་ཟེར་ཡ་བྱས་ན་ཁ་ཤས་ཟེར་ན་ཞེ་པོ་ཅིག་འགྱུར་ལྡོག་ཕྱིན་བྱས་དོ་བ་ཅིག་ཨ་མི་རི་ཀའི་ཁོ་ག་ཚོད་རེད་ཅིག་སྔ་མོའི་སྒྲིག་སྲོལ་མང་པོ་ཅིག་ལ་ཡ་འགྱུར་ལྡོག་འགྲོ་གི་རེད་ཅེས་བཤད་མཁན་ཡོད་རེད། ཁ་ཤས་ཀྱིས་ནི་ཡང་ཁོ་རང་ཉམས་མྱོང་དང་འདི་བཅས་མེད་པའི་རྐྱེན་གྱིས་གཅིག་བྱས་ན་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཆགས་མི་ངེས་ཟེར། ད་ཟང་ངེ་ཟིང་ངེ་བྱས་བྱས་ཁྲོམ་ཁར་མི་འཛིང་རེས་འདི་ཟེར་བ་མ་རེད། གཞུང་གི་འཛིན་སྐྱོང་ཐོག་ལ་ཡང་ཟང་ངེ་ཟིང་ངེ་ཞེ་པོ་ཆགས་མི་ངེས་ཟེར་བྱས། ད་གང་ལྟར་ད་རིང་གི་ཕལ་ཆེར་ཉི་མ་དེ་མི་མང་པོ་ཅིག་གིས་ཚོད་དཔག་བྱས་བྱས་ན་མི་ཚང་མས་དྲན་ཡག་གི་ཉི་མ་ཞིག་ཆགས་ཀྱི་རེད། ད་འདི་ཉིན་གང་ནས་འགོ་བཙུགས་ཟེར་ཡ་ཆགས་ཀྱི་རེད། བྱས་ཙང་ཅེས་ཟེར་མང་པོ་འདུག་ལགས་བྱས་ཙང་ད་དེ་རིང་ད་ལྟ་དབང་ཕྱུག་ལགས་གསུངས་སོང་། རྩ་བའི་ཅིག་གི་ད་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཉིན་མོ་ཅིག་ཡིན་པ་དང་། ཨ་ནི་ཡིན་ནའི་དེ་རིང་གི་ད་དུས་ཚོད་འདི་འདས་པའི་གི་ང་ཚོའི་ཅིག་གི་འོས་བསྡུའི་སྐབས་ལ་ཡ་ད་འགྲན་རྩོད་དང་། ཨ་ནི་ད་ག་ནང་བཞིན་སྐུ་ཞབས་ཊམ་གྱིས་ད་བཀའ་མོལ་སྔ་རྗེས་གནང་པའི་ཐོག་ནས་མི་མང་པོ་ཅིག་བསམ་ཚུལ་ཆགས་ཡ་དང་ངོ་རྒོལ་བྱས་དང་། ཨ་ནི་ད་ག་ནང་བཞིན་འགྲན་རྩོད་ཀྱི་ད་ག་སོ་རེ་ཁ་གཏད་དང་ཞེ་པོ་ཅིག་ཤུགས་ཆེན་པོ་གསུང་རེས་ཐུག་པ་ལ་སོགས་པ་ད་འདི་འདྲས་ཅིག་བཀྲ་མ་ཤིས་ཀྱི་གནས་ཚུལ་རུ་མང་པོ་ཅིག་བྱུང་ཡོད་རེད། ད་ཡིན་ནའི་དེ་རིང་ཉིན་མོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ཞི་བའི་གི་ཐོག་ནས་ཨ་ནི་མི་མང་གིས་འོས་བསྡུ་བྱས་པའི་གི་སྲིད་འཛིན་གཅིག་གིས་མི་མང་གིས་འོས་བསྡུ་བྱས་པའི་སྲིད་འཛིན་གསར་པ་ལ་ཡ་ཨ་ནི་བའི་རྩིས་སྤྲོད་རྩིས་ལེན་གནང་ཡ་འབྱོར་བ་ལ། ད་འདི་བའི་ཞེ་པོ་ཅིག་གཟི་བརྗིད་དང་ཨ་ནི་དམངས་གཙོའི་གི་ད་མཚོན་རྟགས་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་ཨ་མི་རི་ཀའི་ནང་ལ་ད་དམངས་གཙོ་ཚོགས་པའི་གི་ཚོགས་ཁོངས་ཀྱི་སྲིད་འཛིན་གྱི་དབང་སྒྱུར་གནང་བའི་གི་རྗེས་ལ་ད་སྲིད་འཛིན་གསར་པ་དེ་ཨ་ནི་སྤྱི་མཐུན་ཚོགས་པའི་གི་ཕྱག་ལ་ཡ་ཕར་རྩིས་སྤྲོད་ས་རེད་པ། ད་དེ་འདྲའི་གི་ཅིག་མཚོན་རྟགས་མང་པོ་ཅིག་དང་། ཨ་ནི་དེ་རིང་གི་ཉིན་མོ་འདི་ད་ཨ་མི་རི་ཀའི་ནང་ལ་ཡ་སོ་སོའི་གི་ལྟ་ཚུལ་ག་རེ་ཡོད་ནའི་རེད། སྐུ་ཞབས་ཊམ་ཐོག་ལ་ཡིན་ནའི་བསམ་ཚུལ་ག་རེ་ཡོད་མེད་ལ་མ་ལྟོས་པའི་གང་ལྟར་དམངས་གཙོའི་གི་ལམ་ལུགས་ཐོག་ནས་ཨ་ནི་སྲིད་འཛིན་གཅིག་གིས་སྲིད་འཛིན་གཞན་དེ་ལ་ཡ་ད་ཞི་བའི་ཐོག་ནས་ཨ་ནི་ཞི་བདེའི་ངང་ནས་ཟིང་ཆ་གང་ཡང་མེད་དམག་མེད་པ་རྩིས་སྤྲོད་གནང་དགོས་ཀྱི་དུས་ཚོད་ཅིག་རེད། ད་ལྟ་དེ་ད་སྲིད་འཛིན་རྣམ་པ་གཉིས་ཕེབས་ཡག་གི་གྲ་སྒྲིག་དང་ད་ག་ནང་བཞིན་ ཡང་ད་གཙོ་བོ་དེ་ཨ་མི་རི་ཀའི་ལུགས་སྲོལ་འདི་རེད་འདུག་ཨ། ཞོགས་ཀས་དེ་ཡིན་ན་སྲིད་འཛིན་བརྗེ་ལེན་གནང་པའི་སྐབས་ལ་ཡིན་ན་ཕོ་བྲང་དཀར་པོའི་དེ་ཁ་སྤྲོད་ད་ག་ཡ་ཡིན་ན་མཆོད་ཁང་ཆུང་ཆུང་ཅིག་ཡོད་རེད། མཆོད་ཁང་དེ་ན་ཕེབས་བྱས་ཡིན་ན་ཞོགས་ཀས་ཀྱི་ད་གསོལ་འདེབས་བྱས་ད་དེ་ཚོ་གང་ག་ལོག་བྱས་བྱས་ཨ་འདི་སྐུ་ཞབས་ཌོ་ནལ་ཊམ་ཡིན་ན་སྦུག་ལ་ཡ་ཕེབས་བྱས་ཨ་འདི་ཕ་གིའི་ཁོང་ཚོ་གང་ག་ལོག་སྦུག་དེ་ཡིན་ན་སྒུག་བྱས་བསྡད་ཡོད་རེད། འདི་ག་དེ་ཡིན་ན་གང་འཚམ་ཅིག་ལ་ཡ་ད་ཁོ་ན་མར་ཐོན་ཚར་སོང་ན་ཨ་ནི་ད་སྲིད་འཛིན་ཕོ་བྲང་ལ་ཡ་ཕེབས་བྱས་ཕ་ནས་ཚུར་ཨ་ནི་འདི་ན་ཕེབས་ཀྱི་ཡོད་རེད། ཨ་ནི་ཕལ་ཆེར་ཡ་ད་ལྟ་ཕེབས་བྱས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་པ་ཡོད། ལགས་རེད་ཤག་ད་དངོས་སུ་མར་ཕེབས་ཡ་འདི་ཆུ་ཚོད་9་དང་ཕྱེད་ཀ་ལ། ད་ཨ་རིའི་དུས་ཚོད་ད་ལྟ་ཆུ་ཚོད་9་དང་སྐར་མ་23་རེད་ཤག་སྐར་མ་7་ཙམ་ནས་ཨ་ནི་ཁོ་རང་གཉིས་རྣམ་པ་གཉིས་ཕེབས་སྤྲོད་ནང་མར་ཐད་ཡ་དེ་དབུ་འཛུགས་གནང་གི་ཡོད་རེད། བྱས་ཙང་ད་ལྟའི་རྣམ་པ་ཚོས་གཟིགས་བཞིན་པ་འདི་ད་ད་ལྟ་ཕེབས་སྒུག་ཞུས་བྱས་ཞུས་པའི་གནས་ཚུལ་དེ་འདྲ་ཅིག་རེད་ཤག་ད་ད་ལྟ་པད་མ་ལགས་ཀྱིས་རྒྱུན་ལྡན་ཏོག་ཙམ་ངོ་སྤྲོད་གནང་སོང་། སྤྱིར་བཏང་ཨ་མི་རི་ཀའི་གི་གོམས་སྲོལ་ལྟར་བྱས་པ་ཡིན་ན། སྲིད་འཛིན་དམ་འབུལ་གྱི་མཛད་སྒོ་དངོས་གཞིའི་ཉིན་ཀ་དེ་ལ་ཡ། སྲིད་འཛིན་རྣམ་པ་གཉིས་ཐོག་མར་མཇལ་འཕྲད་གནང་། ཨ་ནི་གསོལ་ཇ་མཉམ་དུ་བཞེས་ཡག་ཅིག་གི་ལུགས་སྲོལ་འདུག་དེ་ནས་ཨ་ནི་ཕེབས་སྤྲོད་ནང་ལ་མཉམ་པོ་ཕེབས་ཡག་དེ་འདྲའི་གི་ལུགས་སྲོལ་འདུག་དབང་ཕྱུག་ལགས། ད་ད་ལྟ་སྲིད་འཛིན་རྣམ་པ་གཉིས་ཕེབས་ཡག་གི་ལུགས་སྲོལ་དེ་ད་སྔ་མོ་ཅིག་ནས་འགོ་བཙུགས་ཤག་དུས་ཚོད་ཐུང་ཐུང་ཅིག་རེད་འདུག་སྐར་མ་15་16་ཅིག་རེད་འདུག་ཡིན་ནའི་ད་དེ་མཚོན་དོན་ཞེ་པོ་ཅིག་མཚོན་གྱི་ཡོད། ཁོང་ཚོས་འགྲེལ་བཤད་མང་པོ་ཞེ་པོ་ཅིག་སྐྱོན་གྱི་འདུག་རེད། ད་ཨ་རིའི་དམངས་གཙོའི་ལུགས་སྲོལ་དེ་ བཤད་སྲོལ་དེ་དེ་དངོས་གནས་བྱས་ན་གལ་ཆེན་པོ་ཞེ་པོ་ དབང་ཆ་རྩིས་སྤྲོད་དེ་ཞི་བའི་ཐོག་ནས་གནང་ཐུབ་པའི་རྣམ་པ་ དཔེ་ཆ་བཞག་ན་ད་རིང་དེ་དཔེ་མཚོན་ཡག་ཤོས་ཅིག་རེད་བསམ་གྱི་འདུག་ད་ཅིག་དམངས་གཙོ་སྲིད་དོན་ཚོགས་པའི་ད་སྲིད་འཛིན་ཨོ་བྷ་མ་ཁོ་རང་ཞུ་ཡ་དེ་ཡོད་མ་རེད་ལས། ཡིན་ནའི་ལས་དམངས་གཙོ་སྲིད་དོན་ཚོགས་པ་དང་ད་སྤྱི་མཐུན་སྲིད་དོན་ཚོགས་པའི་བར་ལ་ལ་ཡ་ཅིག་གི་འོས་བསྡུའི་སྐབས་ལ་ཡ་འགྲན་རྩོད་ད་ག་ཚོད་ཅིག་མཚམས་མཚམས་སྐད་ཆ་བཤད་རེས་འདི་སྡུག་ཅག་ཞེ་པོ་ཅིག་འདི་བཤད་རེས་ཚེ་ད་ཅིག་ཞེ་པོ་ཅིག་ཨ་མི་རི་ཀའི་མི་མང་ནང་ལོགས་ལ་ད་ཕྱེད་ཀ་ཕྱེད་ཀ་རེ་ཆགས་བྱས་ངོ་རྒོལ་ཞེ་པོ་ཅིག་སྐོར་དེ་ལས། ཡིན་ནའི་ལས་ད་གང་ལྟར་ཅིག་གི་འོས་བསྡུ་ས་བྱས་ཚར་བའི་གཞུག་གུ་བཟོ་ཐབས་ཡོད་ནའི་ལས་ད་རྦད་དེ་སྲིད་འཛིན་ཨོ་བྷ་མ་གི་ངོས་ནས་ཡིན་ན་དེ་ཡ་ག་ཚོད་རེད་ཅིག་གི་སྲིད་འཛིན་ཕོ་བྲང་དཀར་པོའི་ནང་ལོགས་ངོ་སྤྲོད་གནང་པའི་རྗེས་ལ་ཡིན་ན་དགོས་ཡ་བྱས་པ་ཡིན་ན་མོ་རེ་ན་མཉམ་དུ་ཕེབས་བྱེད་དུས་ད་ཅིག་ལས་ཀ་རྩིས་སྤྲོད་ཟེར་ནའི་རེད། ད་ཅིག་ཞི་བའི་ཐོག་ནས་དབང་ཆ་རྩིས་སྤྲད་ཟེར་ད་མ་ཚང་འཛམ་བུ་གླིང་ཁོ་རང་ནང་སྔ་མོ་ཡིན་ན་རྒྱལ་པོ་དེ་དུས་ནི་ཕར་ཚུར་བསད་རེས་བྱེད་འོ་མེད་ན་སྤུ་གུ་སྤྲད་རྒྱུ་རེད་མི་བྱེད་ཡ་མ་རེད། དམར་པོའི་རྒྱལ་ཁབ་ཡིན་ན་དབང་ཆ་འཐབ་རྩོད་བྱེད་བྱེད་གང་ལྟར་ཕར་ཚུར་རྩོད་ལེན་བྱེད་དགོས་རེད་པ། ད་དེ་ཚོ་མ་ཡིན་པའི་ ཨ་མི་རི་ཀའི་ནང་ལོགས་ལ་ད་སྲིད་འཛིན་སྔ་མོ་ད་གནང་ཚར་མཁན་དེ་ག་ཚད་འཇོན་པོ་ཡོད་ནའི་ལས་གང་ལྟར་ད་འགྲོ་དགོས་ཀྱི་ཡོད་རེད། སྲིད་འཛིན་གསར་པ་བདམས་མཁན་དེ་མི་ག་ཚད་མ་དགའ་ནའི་གང་ལྟར་དེ་དབང་ཆ་ཟིན་གྱི་ཡོད་རེད། དེ་གནང་ཡག་དེ་གཅིག་གཅིག་རྩིས་སྤྲོད་བྱས་ཏེ་ཞི་བའི་ནང་ནས་བྱས་པའི་ད་གང་ལྟར་མཉམ་དུ་མོ་རེ་ན་ཐེབས་དུས་གང་ག་ལོ་རེད་དོ། དེ་ཡོང་མཚོན་རྟགས་ཆེན་པོ་ཅིག་ཡིན་ས་རེད། དེ་ནས་པདྨ་ལགས། ད་ལྟ་སྲིད་འཛིན་ཨོ་བྷ་མ་གི་ལྷག་པར་དུ་སྲིད་འཛིན་འགན་བཞེས་ད་དུས་ཚོད་གཙང་པའི་གི་མཐའ་མའི་གསར་འགོད་ལྷན་ཚོགས་ད་ལྟ་ང་ཚོ་གསར་འགྱུར་ནང་བསྟན་པ་ནང་བཞིན་རེད། དེའི་སྐབས་སུ་ཡིན་ནའི་ལས་ད་ད་ལྟ་རྒྱལ་ཁབ་དེ་ཕྱོགས་གཉིས་སུ་ཁ་བསྒྱུར་བསྡད་ཡོད་དུས་ཙམ་པ་རྡོག་རྩ་གཅིག་སྒྲིལ་ད་གལ་ཆེན་པོ་ཡིན་པ་དེའི་སྐོར་ལ་ཡང་གསུང་བཤད་ནན་པོ་ཅིག་གནང་སོང་བ། ལགས་འོང་། ལགས་འོང་། ད་དེ་རིང་གསུང་བཤད་མཐའ་མ་དེ་ད་ནས་ཉི་མ་10འི་སྔོན་ལ་ཡང་གནང་བ་དང་། ཨ་ནི་ཁ་སང་ཁེ་ཉིན་དེ་བ་ཡང་གསར་འགོད་པ་ཚོ་ལ་ཨ་ནི་བཀའ་མོལ་མཐའ་མ་དེ་གནང་བ་རེད། ཨ་ནི་རྩ་བའི་ད་གིན་ང་ཚོའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ཀྱིས་གསར་འགྱུར་གྱི་ནང་ལ་མང་པོ་ཅིག་གསུངས་སོང་། ད་གཙོ་བོ་སྐུ་ཞབས་ཨོ་བྷ་མ་གིས་ག་རེ་བསྟན་ཡོད་རེད་ཟེར་ན། ད་མི་མང་ཚོ་ལ་ཡང་མུ་མཐུད་ནས་ཅིག་གི་རེ་བ་བཅངས་བསྡད་ཡ་དང་། མུ་མཐུད་ནས་ཨ་ནི་རེ་བ་ཙམ་མིན་པའི་ཨ་ནི་ཨ་མི་རི་ཀས་ཀྱི་ཅིག་གི་དམ་བཅའ་རྩ་འཛིན་བྱེད་ཡ་དེ་འདྲ་མཉམ་རེད། དྲང་བདེན་རེད། ད་ག་ནང་བཞིན་རང་དབང་དམངས་གཙོ་དེ་ཚོའི་གྲངས་ལ་ཡ་རྡོག་རོལ་ཐེབས་འགྲོ་དང་། དེ་ཚོའི་གྲངས་ལ་དོ་ཕོག་འགྲོ་ཡག་གི་དུས་ཚོད་རབ་ཤར་གྱི་ཡོད་པ་ཡིན་ན། ཨ་ནི་ཚང་མས་ཀྱི་དཔེ་མཉམ་རུབ་བྱས་བྱས་ནས་ཨ་ནི་ལས་འགུལ་བྱེད་དགོས་པ་དང་འགན་འཁུར་བཞེས་དགོས་པ་དེ་གལ་ཆེན་པོ་ཡིན་པ་བྱས་དང་། ཨ་ནི་གསར་འགོད་པ་ཚོ་ལ་ཡ་ཅིག་གི་རང་དབང་དང་། གསར་འགོད་པ་ལ་ཡ་ཅིག་གི་དོ་སྣང་བྱས་ཏེ། ཡང་གསར་འགོད་པ་ལ་ཡ་ཕར་རྡོག་རོལ་བཏང་ཅིག་ག་དུས་ནས་གསར་འགོད་ག་ཡིན་ཟེར་ན། ཅིག་དམངས་གཙོའི་ལམ་ལུགས་ནང་ལ་ཡ་གསར་འགོད་ཟེར་དེ་ད་གཞུང་གི་ཨ་ནི་སྡེ་ཚན་གསུམ་ཡོད་པའི་ནང་ནས་ད་སྡེ་ཚན་བཞི་པ་ཅིག་ཨ་ནི་གསར་འགོད་པའི་གི་ད་སྡེ་ཚན་དེ་གསར་འགྱུར་བརྒྱུད་ལམ་དེ་བརྩི་དགོས་ཡ་རེད། དེ་འདྲའི་ཆ་གསར་འགོད་པ་གལ་ཆེན་པོ་ཡིན་པ་དེ་མང་པོ་གསུངས་སོང་། བྱས་ཙང་དེའི་འདྲ་ཡིན་པ་ཡིན་ན་ངས་ད་ལྟ་སྐུ་ཞབས་ཌོ་ནལ་ཊམ་གྱི་ཕྱོགས་ནས་ཉེ་བའི་ཆར་ལ་ཡ་ཅིག་གསར་འགོད་པ་ལ་ཡ་ཅིག་ཞེ་དྲག་ཁ་རྡུང་བཏང་གནང་ཡ་དང་། ཨ་ནི་ད་ག་ནང་བཞིན་དེང་སང་གོ་ཡ་བྱས་པ་ཡིན་ན། ཨ་ནི་ཕོ་བྲང་དཀར་པོའི་ནང་ལ་ནམ་རྒྱུན་ཡིན་ན་གསར་འགོད་པ་ཚོ་བཞུགས་ས་དང་། ཨ་ནི་གསར་འགོད་པ་ཚོས་ཀྱི་སྲིད་འཛིན་གྱི་དབུས་པའི་ད་ལས་བྱེད་སུ་ལ་ཡིན་ནའི་བཀའ་འདྲི་དང་དེ་འདྲའི་ཞུ་ཆོག་ཆོག་རབ་ཅིག་ཡོད་རེད། བྱས་ཙང་ད་དེའི་གི་གནས་སྟངས་དེ་ཕལ་ཆེར་གནས་ཨ་ཡོང་། གང་ཡིན་ཟེར་ན་ཁོ་རང་ཚོས་ཀྱི་ད་ཕོ་བྲང་དཀར་པོ་ནས་ཨ་ནི་གསར་འགོད་པའི་ལས་ཁུངས་དེ་ཚོ་ཨ་ནི་ལས་ཁུངས་གཞན་པ་ཅིག་ལ་སྤོས་ཀྱི་ཡོད་རེད་གསུང་ཡ་ཅིག་དེ་འདྲའི་གོ་བ་རེད། ད་ག་ནང་བཞིན་ཕོ་བྲང་དཀར་པོའི་ནང་ལ་ད་འབྱུང་འགྱུར་ཕ་གིའི་གི་ལས་བྱེད་ཀྱི་ད་རུ་ཁག་གི་ཐོག་ནས་ཡིན་པ་ཡིན་ནའི་ང་ཚོས་དེ་འདྲས་བྱེད་འཆར་ཡོད་དེ། ཡིན་ནའི་དེ་ཨ་ནི་གསར་འགྱུར་བཀོད་ས་དེང་སང་གི་དེ་ཨ་ནི་ས་ཆ་ཆུང་དྲགས་པ་མཇུག་མ་ཨ་ནི་ས་ཆ་ཆེ་ཅིག་ལ་ཡ་སྤོས་ཀྱི་ཡོད་སོང་ང་། དེ་འདྲས་ཀྱི་གནས་ཚུལ་ཡོད། བྱས་ཙང་དེ་སྐུ་ཞབས་ཨོ་བྷ་མ་གིས་དེ་ག་རེ་ཟེར་དགོས་རེད། ད་གསར་འགོད་ལ་ཡ་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡ་དང་། གསར་འགྱུར་བརྒྱུད་ལམ་གྱི་རང་དབང་དེ་ཨ་ནི་ཅིག་དམངས་གཙོའི་ནང་ལ་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཤུགས་ཆེན་པོ་ཅིག་གསུངས་སོང་། ལགས་སོ། ཨ་ནི་ད་ག་ནང་བཞིན་ད་ད་རིང་གི་དམ་འབུལ་མཛད་སྒོ་འདི་སྲིད་འཛིན་མཛད་སྒོ་གཞན་པ་སྐབས་དང་ད་མི་འདྲ་བ་ལ་ཡ་གཅིག་ལ་བདེ་འཇགས་ཐོག་ལ་ཡིན་ནའི་ལས་དམག་མི་28000་ཟེར་གྱི་འདུག་འདི་ད་མ་ཚད་པའི་དོན་དུ་ད་ངོ་རྒོལ་བྱེད་མཁན་ཡང་མང་པོ་ཅིག་སླེབས་བསྡད་དུས། དམ་འབུལ་གྱི་མཛད་སྒོ་གཞན་དག་དེ་ཚོ་ད་ལྟ་མི་འདྲ་མང་པོ་ཅིག་ཆགས་ཀྱི་ཡོད་ཟེར་བ། ད་དེ་ཡི་དམ་འབུལ་མཛད་སྒོ་ལ་ཡ་ཕལ་ཆེར་ཅིག་གི་དམ་དྲག་སོགས་རེད། ད་ཅིག་སྲུང་སྐྱོབ་དེ་ཆེན་པོ་བྱས་ཏེ་ད། གང་ལྟར་ཨ་མི་རི་ཀ་ལ་ཡ་ཅིག་འཇིགས་སྐུལ་རིང་ལུགས་པས་ཡིན་ན་གཏོར་རྒོལ་བྱས་པའི་རྗེས་ལ་ཡིན་ན་གང་ལྟར་ཏོག་ཙམ་བཙུན་པ་ད་མང་རུ་མང་འགྲོ་ཡ་རེ་བྱས་སོང་། ད་རིང་དེ་ལས་ཅིག་གི་དམིགས་བསལ་ཅིག་ན་མ་ཚང་ཁོ་རང་ནས་རྒྱུན་དུ་ནས་ཡིན་ན་ཅིག་གི་དམ་འབུལ་མཛད་སྒོ་ག་དུས་བྱས་པ་ཡིན་ནའི་ལས་ད་ང་ཚོ་དེ་ལས་ཙམ་ཐེངས་ཁ་ཤས་མཐོང་བ་རེད། ངོ་རྒོལ་བྱེད་མཁན་ཏོག་ཙམ་ཡོད་རེད། མང་ཉུང་མ་ལྟོས་པས་ཡིན་ནའི་ཚོད་དཔག་བྱས་ན་ཕལ་ཆེར་ད་ལོ་ཡིན་ན་ཏོག་ཙམ་མང་ང་ཡོད་རེད་ཅེས་བྱས་མང་པོས་ལབ་ཀྱི་འདུག་ལབ་བྱས་ད་གང་ལྟར་འདི་དམ་དྲག་བྱེད་ཡག་གི་ག་ཚོད་དམ་དྲག་སུ་རེད། ད་འདི་དམག་མི་མང་པོ་བཏང་ཡག་དང་ཉེན་རྟོག་མི་སྣ་མང་པོ་བཏང་ཡག་དང་དེ་ཚོ་ཡིན་ན་དམིགས་བསལ་ཡིན་ན་ཅིག་རྔམ་སྟོན་ཁྲོམ་སྐོར་ཉེ་དེ་གི་དེ་ཅིག་ཟིང་རེ་འདི་རྒྱག་གི་བསམ་ཨེ་འདྲ་གི་དེ་སེམས་ཁྲལ་ཡིན་སྲིད་མ་རེད། ད་གཙོ་བོ་དེ་ཡིན་ན་དོ་ག་འཇིགས་སྐུལ་བས་གཏོར་རྒོལ་བྱས་ན་ད་ད་རིང་དེ་ཡག་ད་ངོ་རྒོལ་བྱེད་མཁན་ད་གཙོ་བོ་ཅིག་གི་དམིགས་བསལ་ད་རིང་རང་འདི་དོ་བ་བཤད་ཡ་བྱས་པ་ཡིན་ན། ཅིག་ཚོགས་པ་60་ཅིག་གིས་ཡིན་ན་ཝ་ཤིང་ཊོན་ནང་ལོགས་ལ་ཡ་ཁྲོམ་སྐོར་བྱེད་ཡག་གི་ཆོག་མཆན་ཞུས་བཞག་ཟེར་བྱས། ད་དོ་མི་ཨ་མི་རི་ཀའི་ག་ཚོད་སྲིད་འཛིན་གྱི་དེ་བྱེད་ཀྱི་ཡོད་ནའི་ལས་ཁྲོམ་སྐོར་ཞུ་མཁན་ཆོག་མཆན་ཞུས་ན་གང་ལོག་བྱེད་ཡག་ཡོད་རེད། ད་དེ་ལས་ཡིན་ན་གལ་ཆེ་ཅིག་ན་ཕལ་ཆེར་སང་ཉིན་ད་སྲིད་འཛིན་རྣམ་པས་ཉི་མ་གཉིས་པ་བཟོ་རེད། འདིའི་ཉིན་ག་དེ་ཡིན་ན་ད་འདི་ཉིན་ལ་སྐུ་ཞབས་ཌོ་ནལ་ཊམ་ཡིན་ན་འོས་བསྡུ་བྱས་པའི་སྐབས་ལ་ཡིན་ན་ད་བུད་མེད་ཀྱི་ཐོབ་ཐང་ལ་ཡ་དང་བུད་མེད་ལ་བརྙས་བཀོད་ཡ་དང་བརྙས་བཅོས་བྱེད་ཡ་འདི་གི་བཤད་སྲོལ་འདི་མང་པོ་བྱུང་བ་རེད། ད་དངོས་གནས་ཡིན་ནའི་མིན་ནའི། དེ་འདྲ་སོང་ཙང་སང་ཉིན་ཡིན་ན་ད་བུད་མེད་ཀྱི་ཨ་ནི་ཁྲོམ་སྐོར་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་བྱས། ད་ཅིག་གི་མི་འབུམ་གཅིག་གཉིས་གསུམ་འདི་སྐད་བཤད་དགོས་རེད། དངོས་གནས་ག་ཚད་ཡོང་གི་ཡོད་ནའི་མེད་ནའི་ཚོད་དཔག་བྱས་ན་གང་ལྟར་ད་མི་འབུམ་ཁ་ཤས་ཤིག་ཡོང་བྱས་ཡིན་ན་ཝ་ཤིང་ཊོན་གྲོང་ཁྱེར་ནང་ལོགས་ལ་ཁྲོམ་སྐོར་བྱེད་ཀྱི་རེད་ཟེར། ད་འདི་ཚོ་བལྟས་པ་ཡིན་ན་སྔ་མོའི་སྲིད་འཛིན་གང་ག་དང་བྱས་པ་ཡིན་ན་ཕལ་ཆེར་ཕྲན་བུ་མ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ད་ག་ནང་བཞིན་གཞན་པ་ཅིག་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ད་ཁོང་ཚོས་ཅིག་ལོ་40་ཅིག་གོང་ནས་ཡིན་ན་ག་དུས་ཡིན་ནའི་ད་གང་ལྟར་མི་མང་བསམ་ཚུལ་བསྡུ་ལེན་བྱེད་དགོས་པ་རེད། དེ་ཙང་བསམ་ཚུལ་བསྡུ་ལེན་བྱས་པ་ཚོ་བལྟས་པ་ཡིན་ན་ལས། ད་སྲིད་འཛིན་གྱི་ད་མཛད་སྒོ་དམ་འབུལ་གྱི་མཛད་སྒོ་ད་ད་ལྟའི་དུས་ཚོད་དེ་སླེབས་དུས་ ད་མི་མང་ནང་ལོགས་ལ་ཡ་ག་ཚོད་རེད་ཅིག་སྲིད་འཛིན་འདི་ལ་ཡ་ཅིག་རྒྱབ་སྐྱོར་ཡོད་མེད་ཀྱི་ལྟ་དུས་ཙམ་པ་ད་རིང་སྐུ་ཞབས་ཌོ་ནལ་ཊམ་ལ་ཡ་ཡིན་ན་རྒྱབ་སྐྱོར་གྱི་གྲངས་ཀ་དེ་ཡིན་ན་བརྒྱ་ཆ་40་ཙམ་ལས་མི་འདུག་ད་དེ་ཞེ་པོ་ཅིག་དམའ་པོ་རེད་ཤག་ལོ་རྒྱུས་ཐོག་ནས་དམའ་ཤོས་ དམའ་ཤོས་ཆགས་ཤག་རེད་ཤག་སྲིད་འཛིན་ཨོ་བྷ་མ་ཡིན་ན་ཁོ་རང་དང་པོ་གནང་དུས་ཙམ་པ་ཡིན་ན་བརྒྱ་ཆ་ཧ་ལམ་80་ཙམ་རེད་འགྲོ། སྲིད་འཛིན་བུ་ཤི་ཡིན་ནའི་བུ་ཤི་སྐབས་ལ་རྙོག་དྲ་ཞེ་པོ་བྱུང་བ་དེ་ལས་ཁོ་རང་ཡིན་དོ་བརྒྱ་ཆ་60་ཙམ་བྱས། ད་ད་རིང་ཡིན་ན་ཧ་ལམ་གང་ལྟར་མིའི་བསམ་ཚུལ་བསྡུ་ལེན་བྱེད་ཡག་གོམས་གཤིས་ཡོད་པའི་རྗེས་ལ་ཡིན་ན་ད་རིང་འདི་ཡིན་ན་ཁོ་རང་དམའ་ཤོས་བྱས་དགོས་རེད། བྱས་ཙང་ད་ད་རིང་གི་མཛད་སྒོ་དེ་མ་ཚང་ད་ལོ་བཞི་བཞི་རེ་རེ་བྱེད་དགོས་རེད། ད་རིང་འདི་མ་འདྲ་ཆགས་ཡ་དེ་ག་ཚོད་ག་པར་བལྟས་པ་ཡིན་ན་མ་འདྲ་ཏོག་ རེད་ཤག་ང་ཚོ་ད་ད་ག་རྒྱལ་ས་ཝ་ཤིང་ཊོན་ན་བསྡད་ཀྱི་ཡོད་དུས་ཙམ་པ་ད་རང་ང་ཚོས་གནས་ཚུལ་འདུག་མཐོང་དུས་ནམ་རྒྱུན་དང་མི་འདྲ་ཅིག་ལ་ད་བདེ་འཇགས་ཐོག་ལ་ཡ་དམག་མི་ག་ས་ག་ལ་མང་མ་ཚད་དམག་མི་རང་དང་ད་ནམ་རྒྱུན་གྱི་སྲིད་འཛིན་དམ་འབུལ་མཛད་སྒོ་དང་མི་འདྲ་རྣམ་པ་མང་པོ་ཅིག་ཐོན་ཡོང་གི་འདུག་པད་མ་ལགས་ཡང་དོ་སྣང་ག་རེ་ག་རེ་བྱུང་ན་མི་མི་འདྲ་འདྲ་པོ་ཅིག་དབང་ཕྱུག་ལགས་གསུངས་པ་དེ་ག་ཁ་སྣོན་ཅིག་འོང་། ངོ་རྒོལ་བྱེད་མཁན་ད་མང་པོ་ཞེ་པོ་ཅིག་འབུམ་གཉིས་གསུམ་གྱི་ཕེབས་ཀྱི་ཡོད་རེད། ལྷག་པར་དུ་ཁ་སང་ནས་ངོ་རྒོལ་བྱེད་མཁན་མང་པོ་ཅིག་ས་གནས་ག་ས་ག་ལ་བྱས་བསྡད་ཡོད་པ་དང་། ཨ་ནི་ཝ་ཤིང་ཊོན་ནང་ལ་ཡ་ད་གཏན་འཁེལ་བ་དེ་སང་ཉིན་གཟའ་སྤེན་པའི་ཉིན་མོ་དེ་ཨ་ནི་བུད་མེད་ཀྱི་ད་གོམ་བགྲོད་ཆེན་པོ་ཟེར་ཅིག་བརྩིས་བྱས་དེའི་ནང་ལ་ད་ཞེ་པོ་ཅིག་ས་ཆ་ག་ས་ག་ནས་ཕེབས་ཀྱི་ཡོད་རེད། ཨ་ནི་ཡང་འདི་ཝ་ཤིང་ཊོན་ཙམ་རེད་མི་འདུག་ས་གནས་གཞན་པ་ཤི་ཀ་གོ་དང་ནིའུ་ཡོག་དང་ཁ་ལི་ཧྥོར་ནི་ཡ་དེ་ཚོའི་ནང་ལ་ཡང་ངོ་རྒོལ་དུས་གཅིག་ལ་ཡ་བྱས་བསྡད་པ་དེ་འདྲ་རེད་ཤག་ཨ་ནི་ཡང་བུད་མེད་ཙམ་མིན་པ་ད་ད་ལྟ་བར་དུ་སྐུ་ཞབས་ཊྲམ་གྱི་བཀའ་མོལ་གནང་ཕྱོགས་ཀྱི་ཐོག་ནས་ཕོག་ཐུག་ཕྱིན་པ་དང་། ཡང་ཊྲམ་གྱིས་ད་ཡ་ཁོང་ཚོ་ཡ་མཐོང་ཆུང་དང་དབྱེ་འབྱེད་བྱེད་ཀྱི་བསམ་བྱེད་ཡག་གི་གཅིག་གི་ད་མི་རིགས་ནག་པོ་ཡིན་ནའི་རེད། ད་ག་ནང་བཞིན་ཕྱི་མི་གཞིས་སྡོད་པ་ཡིན་ནའི་རེད། ཡང་དབང་པོ་སྐྱོན་ཅན་པ་དེ་འདྲ་ཡིན་ནའི་རེད། ཡང་གཅིག་གི་མཚན་མ་གཅིག་གྱུར་གྱི་ད་གཅིག་ག་སོ་རེ་གཉེན་སྒྲིག་བྱས་བསྡད་མཁན་མི་དེ་ཚོ་ཡིན་ནའི་རེད། ད་ག་ནང་བཞིན་གདོད་མའི་མི་རིགས་དང་ཨ་ནི་དེ་ཚོ་ཚང་མའི་གི་གཅིག་སྐུ་ཚབ་དང་ལྷག་པར་དུ་ཨ་ནི་ཆོས་ལུགས་དང་ཁ་ཆེ་ལ་སོགས་པ་དེ་ཚོའི་གི་ངོ་རྒོལ་ཅིག་འདུག་པད་མ་སྐྱིད་ལགས་དེ་ཞུ་རོགས་གནང་། ད་ད་ལྟ་སྐུ་ཞབས་ཌོ་ནལ་ཊྲམ་དང་ཁོ་རང་གི་ལྕམ་དངོས་སུ་མར་ད་མཆོད་ཁང་ནང་ནས་མར་ཕེབས་ཀྱི་འདུག་ང་ཚོས་ད་ལྟ་འདི་ཁྱུག་ཙམ་སྤྱན་འབུལ་ཞུ་གི་ཡིན། རེད། ད་དེ་འདི་ནས་ཕར་ཕལ་ཆེར་ཅིག་དེ་ཡང་དེ་མཆོད་ཁང་དེ་ཡིན་ན་ཨ་མི་རི་ཀའི་ཅིག་གི་སྲིད་འཛིན་ཕོ་བྲང་དཀར་པོའི་ཁ་སྤྲོད་ད་ག་རང་རེད། བྱས་ཙང་ད་ཕལ་ཆེར་འདི་ནས་ཕར་སྲིད་འཛིན་ཕོ་བྲང་ནང་ལོགས་ལ་ཕེབས་ཀྱི་ཡོད་ཀྱི་རེད། བྱས་ཙང་ད་ང་ཚོ་དེ་ལས་རིམ་བསྟན་པའི་སྐབས་ཡིན་ན་འདི་ང་ཚོ་འདི་སྐད་བཤད་བསྡད་ནི་ཡིན་ནའི་ལས་ཅིག་ག་ཚོད་རེད་ཕ་གི་ཡ་ད་ག་པར་ཕེབས་ཀྱི་ཡོད་མེད་དང་འདི་གའི་དེ་ཡིན་ན་ང་ཚོ་ཟུར་ལ་ཡ་བསྟན་བྱས་བཤད་ཀྱིན་བྱས་ཙང་ཕལ་ཆེར་འདི་གཟིགས་ཐུབ་ཀྱི་བསམ་གྱི་འདུག་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་རེད། ཨ་ནི་ད་ག་སོ་རེད། ད་སྤྱིར་བཏང་གི་ད་ཅི་ང་ཚོའི་གྲོས་གླེང་ཁྱུག་ཙམ་བྱུང་སོང་། ཨ་མི་རི་ཀའི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་ད་རེས་གཅིག་པོ་མ་ཡིན་པ་ལ་ཡ་མཛད་སྒོ་རིམ་པ་རེ་འབྱོར་བ་འདི་ག་དུས་ནས་ལས་གཅིག་པུ་འགྲོ་བཞིན་པ་རེད། སྔོན་ལ་ཡ་ད་མཆོད་ཁང་སྲིད་འཛིན་རྣམ་པ་གཉིས་མཇལ་འཕྲད་གནང་ཡ་དང་གསོལ་ཇ་མཉམ་བཞེས་གནང་ཡ་དང་དེ་ནས་མཆོད་ཁང་ལ་ཕེབས་ཡ་དང་དེ་ནས་ད་གྲོས་ཚོགས་བར་དུ་ཕེབས་སྤྲོད་ནང་ལ་ཡ་ལྷན་རྒྱས་ཕེབས་ཡ་ལ་སོགས་པའི་མཛད་སྒོ་དེ་ཚོ་སྤྱིར་བཏང་ད་ནམ་རྒྱུན་ནས་འགྲོ་ཡ་གཅིག་པ་གཅིག་པ་ར་ཅིག་རེད། དབང་ཕྱུག་ལགས་ད་ད་ལྟ་ང་ཚོས་ངོ་རྒོལ་གནང་མཁན་སྐོར་ལ་ཡ་གནས་ཚུལ་ཞིག་ཁྱུག་ཙམ་ཅིག་ང་ཚོས་ངོ་སྤྲོད་གནང་ཡིན་པ། ད་སྤྱིར་བཏང་མི་སྐུ་ཞབས་ཌོ་ནལ་ཊྲམ་ལ་ཡ་ངོ་རྒོལ་བྱེད་མཁན་གཅིག་པོ་མ་རེད་པ། ཡང་མི་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་གི་ཁྱོན་ཆེ་ཡོད་རེད། ད་རིང་མི་འབུམ་དེ་ག་མང་པོ་འཛོམས་མཁན་དེ་ཚོས་ད་རྒྱབ་སྐྱོར་གྱི་དོན་དག་ཕེབས་མཁན་མང་པོ་ཞེ་དྲག་ཡོད་ལ་ནི་ག་སོར་ད་སྤྱིར་བཏང་ནས་རྒྱབ་སྐྱོར་བ་ཚོས་ཁོ་རང་ལ་རྒྱབ་སྐྱོར་བྱེད་ཡག་གི་དམིགས་ཡུལ་རྒྱུ་མཚན་ག་རེ་རེད། ཨ་ནི་ངོ་རྒོལ་བྱེད་མཁན་དེ་ངོ་རྒོལ་བྱེད་དགོས་ཡག་གི་རྒྱུ་མཚན་དམིགས་ཡུལ་ཡང་ག་རེ་ག་རེ་ར་ཅིག་ཁྱད་པར་དེ། ཕལ་ཆེར་གཙོ་བོ་དེ་ཡིན་ན་ཕལ་ཆེར་ད་ཅིག་གི་སྐུ་ཞབས་ཌོ་ནལ་ཊྲམ་ལ་ཡ་འོས་ཤོག་གཡུག་མཁན་མང་ཆེ་ཅིག་གི་གཙོ་བོ་དེ་ཡིན་ན་ད་འདས་པའི་ལོ་གཅིག་གི་20 30་ཅིག་ནང་ལོགས་ལ་ཡ་འཛམ་བུ་གླིང་ཁོ་རའི་དཔལ་འབྱོར་གྱི་གནས་སྟངས་ལ་འགྱུར་ལྡོག་ཞེ་པོ་ཕྱིན་བྱས་ཡིན་ན་ད་བཟོ་གྲྭ་དེ་ཚོ་གང་ལྟར་རྒྱལ་སྤྱི་ཅན་ལ་འགྱུར་བྱས་བཟོ་གྲྭ་དེ་ཞིག་ད་ག་ཚོད་རེད་ཅིག་གི་བཟོ་པའི་ལག་རྩལ་ཞེ་དྲག་མ་དགོས་ཡ་དེ་ཚོ་བཟོ་གྲྭ་དེ་ཚོ་མང་ཆེ་ག་ལེ་ག་ལེ་ཨ་མི་རི་ཀ་ནས་ཐོན་བྱས་རྒྱ་ནག་ལ་ཕྱིན་ཝེ་ནམ་ཕྱིན་དེ་འདྲ་ཞེ་པོ་བྱས་བྱས་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་ཅིག་སློབ་སྦྱོང་ཞེ་དྲག་མེད་མགྱོགས། རེད། བཟོ་གྲྭའི་ནང་ལས་ཀ་བྱེད་མཁན་དེ་ཚོ་མང་པོ་ཞེ་པོ་ཅིག་ད་གང་ལྟར་ལས་ཀ་ཤོར་བྱས་འདིའི་ནང་ལོགས་ལ་ཁོང་ཚོའི་དཔལ་འབྱོར་ཁེ་ཕན་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། གཅིག་བྱས། གཉིས་པ་དེ་ཡིན་ན་ད་ཝ་ཤིང་ཊོན་ནང་ལོགས་ལ་ཆ་བཞག་པ་ཡིན་ན་ཝ་ཤིང་ཊོན་གྱི་ཆབ་སྲིད་ཆ་བཞག་པ་ཡིན་ན་ལས་སྲིད་དོན་ཚོགས་པ་གཉིས་བར་དུ་ལ་གང་ལྟར་ཕན་ཚུན་སྐྱོན་འཛུགས་བྱས་བྱས་བསྡད་མ་གཞི་གཅིག་དངོས་གནས་གཅིག་ལས་ཀར་ཅིག་ཕར་འབུད་རྒྱག་རྒྱབ་མ་ཐུབ་པའི་བཟོ་རེད། ད་དངོས་གནས་འདི་ཡིན་མིན་དེ་ལོགས་ཀ་རེད། དངོས་གནས་བྱས་ན་སྲིད་འཛིན་ཨོ་བྷ་མའི་སྐབས་ལ་ཡིན་ན་དཔལ་འབྱོར་དེ་ཚོ་ཡར་རྒྱས་ཕྱིན་ཞེ་དྲག་བྱས་ཡོད་རེད། དེ་ལས་ཡིན་ན་མི་ཁ་ཅིག་ལ་ཡ་དངོས་གནས་ཁེ་ཕན་ཐོབ་མེད་དུས་ཙམ་པ་ད་མང་པོ་ཅིག་གིས་ཡིན་ན། གཅིག་ཡིན་ན་ད་གང་ལྟར་ཁོ་རང་གི་ད་དེ་འོས་བསྡུའི་སྐབས་ཡིན་ན་སྐུ་ཞབས་ཌོ་ནལ་ཊྲམ་གྱིས་རྦད་དེ་བཟོ་གྲྭ་དང་དེ་གའི་ཚུར་ཁྲིད་ཡོང་གི་ཡིན། ཨ་མི་རི་ཀའི་ནང་ཁྲིད་ཡོང་གི་ཡིན། རྦད་དེ་རྒྱ་ནག་དང་ཅ་ལག་བཟོ་མཁན་དེ་གའི་ཨ་མི་རི་ཀའི་ནང་ཡོང་མཁན་དེ་ཚོ་ཁྲལ་སྤར་གྱི་ཡིན། དེ་འདྲ་སོང་ཙང་ཚུར་ཁྲིད་ཡོང་གི་ཡིན་ཟེར་ལབ་ཡོད་རེད། གཉིས་པ་དེ་ཡིན་ན་ད་ཝ་ཤིང་ཊོན་ནང་ལོགས་ལ་ཡ་གང་ལྟར་ཆབ་སྲིད་ཀྱི་ཅིག་འཁྲབ་བསྡད་ཡ་དེ་གའི་དེ་གཙང་མ་བཟོ་གི་ཡིན་ཟེར་ལབ་ཡོད་རེད། ད་དེ་གའི་ལབ་པ་བརྟེན་བྱས་ཡིན་ན་རྒྱབ་སྐྱོར་བྱེད་མཁན་དེ་མང་ཤོས་ཡིན་པ་འདྲ། ད་ཡིན་ན་ལས་དངོས་གནས་ད་དེ་གའི་དེ་གཉིས་ལས་ཀ་དེ་གཉིས་ཆ་ལོག་མང་ཆེ་ཟེར་ན་ཕལ་ཆེར་བྱེད་ཐུབ་ཡ་ཞེ་དྲག་ཁག་ཁག་པོ་རེད། ད་ཁས་ལེན་བྱས་པ་དེ་ག་དེ་དངོས་གནས་ཨ་ནི་མི་མང་པོ་ཅིག་གི་གཙོ་བོ་དེ་ཡིན་ན་ད་སྐུ་ཞབས་ཌོ་ནལ་ཊྲམ་ རྒྱུན་དུ་ཅིག་གི་སྲིད་དོན་པ་དང་གཞུང་གི་ལས་བྱེད་མེད་པ་ཁོ་རང་ད་གཞུང་ནང་ད་ལས་ཀ་འདི་ཅི་བྱེད་མྱོང་བ་མ་རེད། ད་རྦད་དེ་མི་གསར་པ་ཅིག་ཡོང་འོ་མ་ནི་མི་ཧམ་པ་ཚ་བོ་རྦད་དེ་སྐད་ཆ་ད་ཁར་ཁར་དུ་བཤད་མཁན་འཛེམ་འཛེམ་ཐུག་ཐུག་མེད་འདི་འདྲས་བྱེད་མཁན་སྐད་བཏང་པ་ཡིན་ན། བསྐོས་པ་ཡིན་ན་གཅིག་བྱས་ན་འགྱུར་ལྡོག་ཞེ་པོ་ཕྱིན་མ་བསམ་མི་མང་པོ་ཅིག་གིས་རེ་བ་དེ་འདྲ་བྱེད་ཀྱི་ཡོད་ས་རེད། ལགས་སོ་ལགས་སོ། པད་མ་ལགས་ད་ངོ་རྒོལ་བྱེད་མཁན་ནང་ལ་སྤྱིར་བཏང་ནས་མི་མང་ཚོགས་དང་བུད་མེད་དང་དེ་འདྲ་གཅིག་པོ་མ་ཡིན་པ་ལ་ད་རིང་ཡང་མངོན་གསལ་དོད་ཤོས་ཅིག་ལ་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འོག་མའི་འཐུས་མི་ནང་ལོགས་ནས་ད་60་མ་ཟིན་ཅིག་གིས་ད་རིང་མཛད་སྒོ་འདི་ནང་མཉམ་ཞུགས་གནང་གི་མེད། དངོས་སུ་གསུངས་མ་ཚད་པའི་ད་རོབ་རྩིས་བྱས་པ་ཡིན་ན་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ནང་ནས་གྲོས་ཚོགས་འཐུས་མི་གསུམ་ནང་ནས་གཅིག་ད་རིང་མཛད་སྒོའི་ནང་ཞུགས་མེད་གསུང་མཁན་བྱུང་ཤག་ཟེར་གྱི་འདུག་པད་མ་ལགས་ཀྱིས་ད་འདིའི་ཐོག་ལ་ཞིབ་ཕྲ་ཅིག་གཟིགས་ཡོད་ཀྱི་རེད། ག་འདྲ་ག་འདྲ་རེད་འདུག་སུ་གཙོ་བོ་དེ་ཁོ་རང་ད་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན། གཙོ་བོ་ད་ལྟ་དམངས་གཙོ་ཚོགས་པའི་གི་ཁྲོད་ལ་ཡ་ཨ་ནི་སྐུ་ཞབས་ཌོ་ནལ་ཊམ་གྱི་སྲིད་བྱུས་འཛིན་སྟངས་རེད། གཏམ་བཤད་གནང་སྟངས་རེད། ད་དེ་ཚོ་མང་པོ་ཅིག་གི་ཐོག་ལ་བསམ་ཚུལ་ཡོད་ཐག་ཆོད་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་དམངས་གཙོའི་གི་ལས་དོན་གྱི་ཆ་ནས་དེ་རིང་གི་དུས་ཚོད་འདི་ལ་ཡ་ད་ཚང་མ་སེམས་ཕར་བསྐྱུར་བྱས་བྱས་ནས་བཅར་དགོས་ཀྱི་ཡོད་རེད། ཡིན་ནའི་ཉེ་བའི་ཆར་ལ་ཡང་སྐུ་ཞབས་ཊམ་གྱི་སྤྱི་དམངས་ཐོབ་ཐང་གི་ད་འགོ་ཁྲིད་རྙིང་པ་ཇོར་ཇི་ཡ་གི་གྲོས་ཚོགས་འཐུས་མི་ཇོན་ལུ་ཝིས་ལ་ཡ་ད་ཅིག་ཇོན་ལུ་ཝིས་རང་གིས་ཨ་ལེ་ཁོང་ལ་ཡ་ཅིག་ད་ཁྲིམས་མཐུན་མིན་པའི་གི་ཨ་ནི་སྲིད་འཛིན་རེད་གསུང་བའི་ར་བ་དེ་འདྲས་ཀྱི་གསུངས་པའི་གི་ལན་དེ་ཡང་སྐུ་ཞབས་ཌོ་ནལ་ཊམ་གྱིས་ད་ཤེས་རྒྱུད་ཁོ་ར་དེ་འདྲས་ར་བ་ལམ་སང་ལན་སྐྱོན་བྱས་བྱས་ནས་ཨ་ནི་བས་ཁྱེད་རང་ཨ་ནི་སྐད་ཆ་བཤད་ཅིག་བཤད་ཨ་ནི་ལས་ཀ་ག་པ་ཡོད་གྲུབ་འབྲས་ག་གེ་མེད་པ་གསུང་ཡ་ར་བ་དེ་འདྲས་ཀྱི་ལམ་སང་ཨ་ནི་ཡིག་ཆུང་ཊུ་ཝི་ཊར་བརྒྱུད་བྱས་བྱས་ནས་ལན་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ། ཨ་ནི་ད་དེའི་དཔེ་དེ་མང་པོ་ཞེ་པོ་ཅིག་ག་ཡིན་ཟེར་ན་ཇོན་ལུ་ཝིས་དེ་མི་རིགས་ནག་པོ་ཚོའི་གི་ཅིག་ཐོབ་ཐང་རྩོད་མཁན་ཙམ་མིན་པ་གྲོས་ཚོགས་རང་གི་ནང་ལ་ཡིན་ནའི་ཁོ་རང་ཆེ་མཐོང་ཆེན་པོ་ཞེ་དྲག་ད་དུང་གྲོས་ཚོགས་འཐུས་མི་རེད། ཨ་ནི་ཆེ་མཐོང་ཆེན་པོ་ཞེ་དྲག་ཡོད་རེད། ཁོ་རང་ལ་ཡ་ཚང་མས་ཅིག་མིག་ལྟོས་ཡག་ད་བྱེད་ས་རེད་པ་ཅིག་དང་འགོ་ཁྲིད་མཁན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་མང་པོ་ཅིག་འུ་ཚོ་ཇོན་ལུ་ཝིས་འདྲ་བོ་ལ་ཡ་ད་བས་དེ་འདྲའི་དམའ་འབེབས་དང་མཐོང་ཆུང་གནང་བ་ཡིན་ན་ད་ཁྱོན་ནས་དཔེ་མ་སྲིད་སྡུག་ཅག་རེད་ཟེར་དེ་འདྲས་གསུང་ཡ་བསམ་ཚུལ་ཤུགས་ཆེན་པོ་ཅིག་ཡོད་རེད། ཨ་ནི་དེ་དང་དེ་འདྲ་བའི་ཐོག་ནས་ཇོན་ལུ་ཝིས་ཁོ་རང་གིས་ང་བས་ད་རིང་ཨ་ནི་དམ་འབུལ་མཛད་སྒོ་ལ་ཡ་བཅར་གྱི་མེད་ཟེར། ད་དེ་ཁོ་རང་ངོ་རྒོལ་ཡིན་པ་གལ་ཆེ། བྱས་ཙང་ཁོ་རང་གི་རྗེས་ལ་ཨ་ནི་ཅིག་དམིགས་བསལ་ཅིག་གྲོས་བསྡུར་བྱས་བཞག་པ་གལ་མ་རེད་དེ། ད་ཅིག་གི་མ་འགྲིག་གི་ད་སོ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 འི་བསམ་སྟངས་བྱས་བྱས་ནས་ཨ་ནི་དྲང་པོ། ང་ཕེབས་ཀྱི་མེད་ང་ཕེབས་ཀྱི་གསུང་དུས་ད་དྲང་པོ་60་ཙམ་ཆགས་ཀྱི་འདུག་དྲང་པོའི་ཐོག་ནས་བལྟས་པ་ཡིན་དེ་འདྲས་དེའི་སྒང་ལ་བྱུང་མྱོང་ཡོད་ན་མེད་ན། བྱུང་ཡོད་མ་རེད། དེ་ལྟར་སྔས་མ་ནས་ག་དུས་ཡིན་ནའི་ལས་ཏོག་ཏོག་ཙམ་ཡོང་གི་ཡོད་ཟེར། ད་ཡིན་ནའི་ལས་ད་རིང་མང་པོ་དེ་ག་ད་ཡིན་ནའི་ལས་ཧང་སང་ཡ་ཅིག་ད་དཔེར་ན་ཆ་བཞག་ང་ཚོ་སེམས་དེ་ཅིག་རྒྱ་ནག་ཏུ་བ་བསྡད་མྱོང་པ་རེད། ལུང་པ་གཞན་པ་བསྡད་མྱོང་པ་རེད། ད་ཅིག་བྱེད་དུས་ཙམ་པ་ད་བར་ད་རིང་གི་སྲིད་འཛིན་འོས་འདེམས་འདི་ཟང་ངེ་ཟིང་ངེ་ཚ་པོ་བྱུང་། ད་ལྟ་འདི་ད་ཅིག་རྙོག་དྲ་འདི་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་དེང་གི་ག་ཚོད་རེད། ཨ་མི་རི་ཀའི་དངོས་གནས་ཅིག་དམངས་གཙོའི་ལམ་ལུགས་ཟེར་མཁན་དེ་ལོ་200་ལྷག་ཙམ་ཅིག་རིང་ང་འདི་འཁྱོལ་བྱས་ག་ཚོད་རེད། ཅིག་དཀའ་ངལ་ཅིག་འཕྲད་མེད་དེ་ནང་བཞིན་བྱས་བྱས་ད་ལྟ་ཙམ་པ་ཅིག་དངོས་གནས་དེང་གི་སྤྱི་ཚོགས་རང་ལ་ཡ་དཔེ་བརྡབ་གསིག་དང་འདི་གི་ཁྱོན་ནས་གལ་སྣང་བར་འདི་གལ་གལ་ཡོད་མ་རེད། ད་ཅིག་ཚགས་པར་ཀློག་བརྙན་འཕྲིན་བལྟས་པ་ཡིན་ན་ད་ཕར་ཕར་ཅིག་ཞིབ་ཅིག་སྐོར་དུ་ཡིན་ནའི་མི་མི་སོ་སོ་སོ་བྱས་ད་ཅིག་གི་བསམ་བློ་བཏང་བྱས་ཁ་ཤས་ཀྱིས་འདི་ཟེར་གྱི་ཡོད་རེད། དེའི་སུབ་ཏར་ཅིག་ད་བར་ལ་ཡ་རྒྱལ་ཁབ་གཞན་པ་ཅིག་ལ་བྱུང་ཡོད་པ་ཡིན་ན་འདི་ད་དངོས་གནས་ག་རེ་བྱས་ཡོང་། ད་ཕལ་ཆེར་ཅིག་བར་དམག་མི་ཅིག་སྲིད་སྒྱུར་འདི་བྱས་མ་ངས་འདི་འདྲས་ཀྱི་ད་གང་ལྟར་ཡོང་ཡག་ལ་ཡིན་ནའི་དངོས་གནས་ད་རིང་གི་ག་ཚོད་རེད། ཅིག་དཀའ་ངལ་འཕྲད་པ་ནས་ཅིག་དཀའ་ངལ་ཐོག་པོ་གཅིག་པོ་མ་ཡིན་པ་ཡིན་ནའི་ཁོའི་ཨ་མི་རི་ཀའི་ཁོའི་ལམ་ལུགས་འདི་ཁོའི་ཁྱད་ཆོས་དང་ཁོའི་ག་ཚོད་རེད། ཅིག་གི་གཞི་བརྟན་པོ་ཡོད་པ་དང་དེ་ཚོའི་དངོས་གནས་ཞིབ་ཅིག་མཐོང་ཐུབ་ཀྱི་འདུག་ཨ། བྱས་ཙང་ད་མ་འོངས་པའི་ལོ་བཞིའི་ནང་ལོགས་ལ་གཅིག་བྱས་ན་སྐུ་ཞབས་ཌོ་ནལ་ཊམ་ཞེ་དྲག་གི་དངོས་གནས་དབང་ཐང་ཆེན་པོ་དང་འདི་ཞིབ་ཅིག་ཡོད་ཀྱི་རེད། ཡིན་ནའི་ལས་ངས་ཚོད་དཔག་རེ་བྱས་ན་ད་ཅིག་ཞི་ཅིན་ཕིང་ནང་བཞིན་བྱས་ཁོ་རང་ག་རེ་བཤད་བཤད་ཅིག་ཁྱོན་ནས་འདི་བྱེད་ཡ་ཅིག་གི་དུས་ཚོད་ཅིག་ཕལ་ཆེར་ཤར་མདོག་ཁ་མ་རེད་བསམ་འདུག་ཨ་མི་རི་ཀའི་ནང་ལོགས་ལ་ཡ་གསར་འགོད་པ་ཚོ་ལ་ཡ་ད་གིན་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་ནང་བཞིན་བྱས་ཕ་གིའི་ཕོ་བྲང་དཀར་པོའི་ནང་ལོགས་ལ་ཁོང་ཚོའི་གསར་འགོད་ཀྱི་ག་རེ་ཁང་པ་དེ་སྤྲད་ཀྱི་ཡོད་མེད་སྐད་ཆ་རེད་མི་ཤེས། གསར་འགོད་པ་གིས་སྐད་ཆ་ག་རེ་བཤད་ཆོག་གི་ཡོད་མེད་ཟེར་མཁན་དེ་གས་ད་འདི་ཕལ་ཆེར་ཏོག་བལྟས་ན་ག་སེམས་ཁྲལ་འདི་ཁྱོན་ནས་ཡོད་པའི་བཟོ་འདྲ་མི་འདུག་ལ། ཕལ་ཆེར་སེམས་ཁྲལ་བྱེད་དགོས་ཡ་ཡོང་གི་མ་རེད་བསམ་ས་རེད། ཡིན་ནའི་མི་ཁ་ཤས་ཟེར་ན་ད་ད་རེས་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡ་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་མ་ཚད་པའི་གྲོས་ཚོགས་ནང་དེ་འདི་མང་ཐོབ་ཡོད་ཙང་ཡང་སྐུ་ཞབས་ཌོ་ནལ་ཊམ་ཁོ་རང་ག་འདྲ་ཟེར་ཅིག་ལམ་འགྲོ་རྒྱུག་མ་ཡོང་ངས་གསུང་མཁན་འདུག་ཡང་ཚོད་དཔག་དེ་འདྲ་འདིའི་ཐོག་ག་དགོངས་འདུག་ཡང་གཅིག་བྱས་ན་ཡོང་སྲིད་རེད་མ་རེད་དེ་འདྲས། ད་འདི་ག་རེ་ཡིན་ནའི་ཡོང་སྲིད་པ་རེད་བ། ད་ཅིག་གི་ག་ཚོད་རེད། ཅིག་གི་འདི་ཁོང་ཚོས་དེ་ཟེར་འདུག་ད་སྐུ་ཞབས་ཌོ་ནལ་ཊམ་གྱི་སྲིད་འཛིན་གྱི་དེ་ཁྱད་ཆོས་ཆེ་ཤོས་དེ་ཡིན་ན། ད་ག་ཚོད་རེད། ཅིག་ག་རེ་ཡོང་གི་ཡོད་མེད་ཧ་གོ་མ་རེད། སུ་གང་ཅིག་བཤད་ཡ་མེད་པ་ཅིག་རེད། རེད་དོ། ད་འདི་དེ་ད་ལྟ་ང་ཚོས་ད་མུ་མཐུད་ནས་འདི་ཁྱུག་ཙམ་སྤྱན་འབུལ་ཞུ་གི་ཡིན། ད་ལྟ་ཐད་གཏོང་འདི་ད་སྲིད་འཛིན་སྐུ་གཞོན་པ་གི་ལྕམ་དང་ཁོ་རང་རྣམ་གཉིས་ད་སྲིད་འཛིན་འདེམས་ཐོན་སྐུ་ཞབས་ཌོ་ནལ་ཊམ་ཕེབས་སྐྱོད་ནང་ཕེབས་སྐྱེལ་ཞུས་པའི་རྗེས་ལ་ད་ད་ལྟ་ཁོ་རང་རྣམ་པས་ཕེབས་ཡག་གི་གྲ་སྒྲིག་འདི་གནང་བཞིན་པ་ཡིན་ས་རེད། ད་ཁོ་རང་སྐུ་ཞབས་ཌོ་ནལ་ཊམ་ད་ལྟ་འདུག་སྲིད་འཛིན་ཆགས་རྒྱུ་དང་ད་ཆུ་ཚོད་1་ལྷག་ཙམ་འདེམས་ཐོན་སྲིད་འཛིན། འདེམས་ཐོན་སྲིད་འཛིན། ཨ་ནི་ཨ་ད་འདིར་བཞག་ད་ཨ་ད་མོ་ཌར་ན་ཐོན་གནང་མཁན་དེ་ཡིན་ན་འདེམས་ཐོན་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་ངས་དེ་ད་ཁོ་རང་གི་ལྕམ་དེ་ད་ཨ་ད་ཕོ་བྲང་དཀར་པོ་ལ་འབྱོར་ཡོད་ས་རེད། འབྱོར་བྱས་ཁོ་གཉིས་གཉིས་ཡོང་ད་ཅིག་གི་དབང་ཆ་རྩིས་སྤྲོད་རྩིས་ལེན་ཅིག་བྱས་དང་ཁོར་ད་ག་ནས་ད་མ་ཚང་ཅིག་གི་ཁོ་ཚོ་བར་དུ་ལ་འགལ་ཟླ་ཞིབ་འཇུག་དེ་ཡིན་ནའི་ལས་ཁོ་ཐུག་ཅིག་བྱེད་དུས་ཁོ་རེ་ག་ཚོད་རེ་དབང་ཆ་ཅིག་ཤེས་མདོག་ག་ཚོད་རེ་ལོ་རྒྱུས་ཐོག་ལ་རྒྱལ་ཁབ་མང་ཆེ་དང་དེ་ཚོ་གང་དབང་ཆ་གཅིག་ནས་རྩིས་སྤྲད་ཟིན་པ་རེད། ད་སྡུག་ནི་གསལ་རེད་དང་འདི་མི་ཞིག་ཡོད་མ་རེད། ད་དེ་དངོས་གནས་དམངས་གཙོ་ཟེར་མཁན་དེ་གང་ལྟར་ཁྱད་ཆོས་གལ་ཆེ་ཤོས་ཤིག་ད་དེ་དབང་ཆ་ཕར་ཚུར་རྩིས་སྤྲད་ཟིན་པ་ རེད། ད་ད་ལྟ་ང་ཚོ་སྐུ་ཞབས་ཌོ་ནལ་ཊམ་གྱིས་འདེམས་བསྐོ་གནང་པའི་ལས་སྲིད་འཛིན་སྐུ་གཞོན་པ་དེ་ཡིན་ན་མའིག་ཕེན་སི་ཁོ་རང་རེད་བ། ཁོ་རང་མི་དེ་ག་འདྲ་ཅིག་རེད། འགྲེལ་བཤད་དོན་བསྡུས་ཤིག་གནང་བ་ཡིན་ན། མའིག་ཕེན་སི་ཉིད་དེ་ཁོ་རང་ད་ཨ་མི་རི་ཀའི་ནང་ལོགས་ལ་ཡང་ཆབ་སྲིད་སྲིད་དོན་གྱི་ཆབ་སྲིད་ཀྱི་འགྲོ་སྟངས་དེ་གཅིག་ཡིན་ན་གཅིག་བསམ་བློ་གུ་ཡངས་ཅན་དང་གཅིག་ད་ག་ཚོད་རྙིང་ཞེན་ཅན་ང་རང་ཚོ་བོད་སྐད་ནང་ལ་ད་གཅིག་ཏན་ཏན་རེ་བསྒྱུར་ཐུབ་ཀྱི་ཡོད་ན་མེད་ན་འདིར་ཅིག་ཁོ་རང་ཡིན་ན་ཞེ་དྲག་གི་རྙིང་ཞེན་ཅན། དཔེར་ན་ཆ་བཞག་པ་ཡིན་ན་གཅིག་གི་སྤྱི་ཚོགས་ཀྱི་རིན་ཐང་གི་གནས་སྟངས་དེ་ལ་དཔེར་ན་ཆ་བཞག་ན་གཅིག་གི་བུ་དང་བུ་ཆང་ས་རྒྱག་ཡ་དེ་འདི་ལ་ཡང་ཞེ་དྲག་གི་ཁོ་རང་གི་སྐྱོན་བརྗོད་དང་མཁྲེགས་པོ་བྱེད་ཡ་དང་ཨ་ནི་བུད་མེད་མངལ་གནས་ནས་སྤུ་གུ་བཀོག་ཡ་དེ་ཚོ་ལ་ཞེ་པོ་ཅིག་སྐྱོན་བརྗོད་བྱེད་མཁན། ཁོ་རང་སྔན་མ་ཡིན་ན་གྲོས་ཚོགས་ཀྱི་འཐུས་མི་བྱེད་མྱོང་བ་རེད། འདི་རྗེས་ལ་ཡིན་ན་ཨ་ནི་ཁོ་རང་ཡིན་ན་ཅིག་གི་ཨིན་ཌི་ཡ་ན་མངའ་སྡེ་ཡིན་ན་འདི་གནང་ཡོད་རེད། ད་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་དེ་ད་སྲིད་འཛིན་རྣམ་པ་གཉིས་ལྷན་དུ་བཞུགས་པའི་ཕེབས་གྲུ་དེ་ཚོ་གྲོས་ཚོགས་ཀྱི་ཕྱོགས་སུ་ཡང་ཚུར་ཕེབས་ཐོན་གནང་བཞིན་པ་དེ་འདྲའི་གི་པར་རེད། ད་ད་རེས་རྣམ་པ་ཚོ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ད་ལྟ་ཨ་རིའི་ནང་ལ་ཡང་ཞོགས་ཀའི་ཆུ་ཚོད་9་དང་སྐར་མ་41་ཅིག་ཡིན་དུས་ཙམ་པ་མཛད་སྒོ་དེ་ཚོ་ད་ཚུགས་ཚར་ཅིག་རེད། བྱས་ཙང་མཛད་སྒོ་རྒྱས་པ་དེ་ཚོ་ད་ད་ལྟ་ཆུ་ཚོད་11་ཕྱེད་ཀ་ཙམ་ཅིག་ནས་དམ་འབུལ་གྱི་གཏམ་བཤད་གནང་ཡ་ད་དེ་འདྲས་རེད། ད་ད་ལྟ་མུ་མཐུད་ནས་ཨ་རིའི་སྲིད་འཛིན་ད་ཕོ་བྲང་དཀར་པོ་ནས་ཕེབས་ཐོན་གནང་མཁན་ཨོ་བྷ་མ་མཆོག་རེད། དབང་ཕྱུག་ལགས་ད་ལྟ་ཨ་རིའི་འགྲོ་སྟངས་བྱས་པ་ཡིན་ན་ད་སྙིང་རྗེ་པོ་ཞེ་དྲག་འདུག་ག་སྲིད་འཛིན་རྙིང་པ་དེ་ཕེབས་ཐོན་ད་ལྟ་ད་ཕོ་བྲང་དཀར་པོ་ནས་ཕེབས་ཐོན་གནང་བའི་རྗེས་ལ་ཁོ་རང་གཉིས་ད་དུས་ཚོད་དེ་གཙང་མ་ཐོན་དགོས་ཡ་ཅིག་ དེ་ཆུ་ཚོད་ཁ་ཤས་ཅིག་ལས་བྱེད་སྟངས་ཁོ་ཚོས་ཟེར་བ་རེད། སྲིད་འཛིན་ཕོ་བྲང་དཀར་པོ་ལ་ཡ་ད་ད་ལྟ་ནས་འགོ་བཙུགས་རྗེས་ཕལ་ཆེར་ཁོ་གཉིས་གཉིས་ཐོན་པའི་རྗེས་ཀྱི་ཆུ་ཚོད་3་ཅིག་ནང་ལོགས་ལ་ཡ་ཨ་ནི་རྦད་མགྱོགས་པོ་ཞེ་པོ་ཅིག་ཨོ་བྷ་མ་དང་ད་ཁོ་རང་གཉིས་ད་མི་དེ་མི་ག་རེ་ཆུ་ལོ་8་ཙམ་ཅིག་ཕ་གིར་ཡ་ཨ་ནི་འདི་བྱས་ཚར་བ་ག་རེ་འཚོ་བ་སྐྱེལ་ཚར་བ་བྱས་ཙང་འཚོ་བ་སྐྱེལ་བའི་འདི་ག་འདི་ཨ་ནི་གང་ག་ལོག་ཡིན་ན། མ་བཏོན། ཨ་ནི་སྐུ་ཞབས་ཌོ་ནལ་ཊམ་དེ་གའི་ཚང་མ་ལོག་ཡར་བཅུག་གང་ལྟར་ཚང་མ་ལོག་བྱས་ཙང་ཨ་ནི་ང་ཚོ་དེ་ཞུ་གི་ཡིན། ད་ག་ཚོད་རེད་ཅིག་གི་ང་ཚོའི་དེ་ཨ་ནི་ཕ་གིར་ཕེབས་ཀྱི་ཡོད་པའི་པར་དེ་ཨ་ནི་ང་ཚོའི་བརྙན་འཕྲིན་སྒང་བསྟན་བྱས་བཞག་རོགས་གནང་། ཏོག་ཙམ་བཞག་རོགས་གནང་ཞུ་གི་ཡིན། བྱས་ཙང་དེ་བྱས་བྱས་ད་དུས་ཚོད་ཐུང་ཐུང་ཞུ་ན་གང་ལྟར་ད་ཅིག་གི་གད་སྙིགས་ཆུང་ཆུང་ཞིག་ནས་ཡིན་ནའི་ལས་མེད་པ་བཟོས་བྱས་འདི་ན་འདི་ཚང་མ་བྱེད་པ་རྒྱབ་བྱས་གང་ལྟར་ཆུ་ཚོད་ཁ་ཤས་ཤིག་ནང་བྱེད་དགོས་པ་ད་དེ་གྲ་སྒྲིག་ཞེ་པོ་བྱས་བྱས་བསྡད་ཡོད་རེད། ད་ལྟ་ག་ཚོད་རེད་ཆུ་ཚོད་ད་སྐར་མ་10་15་ཞིག་ནས་འདི་བྱེད་པ་རྒྱག་དགོས་རེད། བྱེད་པ་རྒྱག་ལ་བྱས་ཙང་འདི་འགྲོ་སྟངས་དེ་དཔེ་སྙིང་རྗེ་པོ་འདུག་ཨ་ལོ། གྲ་སྒྲིག་གནང་ནས་བཞུགས་འདུག་ཨ། ལོ། དེ་ནས་ཡར་ཕེབས་ཨ་ནི་གསོལ་ཇ་ཀོ་ཧྥི་ཅིག་ལྷན་རྒྱས་གནང་ཅིག་གནང་གི་ཡོད་ཟེར་བ་ཞལ་ཏོག་ཅིག་བྱས་ཨ་ནི་དེ་ནས་ཕར་གྲོས་ཚོགས་ལ་ཡ་ལྷན་རྒྱས་ཕེབས་འགྲོ་གནང་སྲིད་འཛིན་རྣམ་པ་གཉིས་སྲིད་འཛིན་གྱི་ད་སྐྱོར་མཁན་དང་རེད། ལ་ད་འདི་ཁོ་རང་གཉིས་སྲིད་འཛིན་སང་ཉིན་གཉིས་ཕེབས་གྲུ་གཅིག་ནང་ཕེབས་ཀྱི་ཡོད་ས་རེད། ཨ་ནི་ལྕམ་གཉིས་ཕེབས་གྲུ་གཞན་པ་ཞིག་ནང་ཕེབས་ཀྱི་ཡོད་རེད། བྱས་ཙང་ད་ཨ་མི་རི་ཀའི་འདི་བཤད་སྲོལ་ཞེ་དྲག་ཡོད་རེད། ལྕམ་དེ་གཉིས་གཉིས་ཕེབས་གྲུ་ནང་ལོགས་ད་འདི་ནས་ད་ག་ཚོད་རེད་ཅིག་ཕོ་བྲང་དཀར་པོ་ནས་གྲོས་ཚོགས་མདུན་གྱི་མཛད་སྒོ་བར་དུ་ཕེབས་ཡ་དེ་ཕལ་ཆེར་སྐར་མ་ཁ་ཤས་ཅིག་ལས་ཕེབས་ཡ་ཡོད་མ་རེད། ལམ་ཁ་ཐུང་ཐུང་ཞིག་རེད། ད་དེ་ ལགས་སོ། ད་ད་ལྟ་སྐུ་ཞབས་ཌོ་ནལ་ཊམ་ད་ལྟ་རང་ད་ཕོ་བྲང་དཀར་པོའི་མདུན་ལ་ཕེབས་རྗེས་སྲིད་འཛིན་ཨོ་བྷ་མ་མཆོག་དང་ཕྱག་བཏང་བཞིན་པ་རེད། ད་ནང་བཞིན་ད་ད་ལྟ་དེ་སྐུ་ཞབས་ཌོ་ནལ་ཊམ་གྱི་ལྕམ་ཡིན་ནའི་ཕེབས་སོང་། ད་ཁོང་ཚོ་མཉམ་དུ་ལྷན་རྒྱས་ལ་ཡ་ཕྱག་བཏང་བ་དང་། ད་ད་རིང་གི་གཞུང་འབྲེལ་རང་གི་ཐོག་ནས་ཁོང་ཚོ་ཕན་ཚུན་བར་མཇལ་ཁ་གནང་བ་དང་དེ་འདྲས་དང་པོ་བྱེད་དགོས་རེད་བ། ད་ཁོ་གཉིས་ཡིན་བྱེད་སྟངས་ད་ལྕམ་གཉིས་ཕར་ཚུར་མཇལ་སོང་ང་བྱེད་སྟངས་ཁ་སང་འོས་བསྡུ་བྱུང་བའི་སྐབས་ལ་ཡ་ཡིན་ན་སྐུ་ཞབས་ཌོ་ནལ་ཊམ་གྱིས་ད་ཕྱག་རྟགས་ཅིག་གནང་བཞག་དེ་ཙམ་དེ་ཕལ་ཆེར་མཇལ་མ་མྱོང་བའི་བཟོ་འདུག་སྔན་མ་སྐུ་ཞབས་ཌོ་ནལ་ཊམ་གྱིས་ཨ་ནི་ལྕམ་དེ་ཨ་ནི་ཁོ་རང་གི་གཏམ་བཤད་གནང་དུས་པ་གཏམ་བཤད་དེ་ཁ་ཅིག་ཡིན་ན་ཨ་ནི་སྐུ་ཞབས་ཨོ་བྷ་མ་གི་ལྕམ་མི་ཤེལ་ཨོ་བྷ་མ་གི་རྩ་ནས་ཤུལ་འགྱོ་རེ་བྱ་ཟེར་བྱས་རྙོག་དྲ་ མང་པོ་ཅིག་བྱུང་བ་བྱས་ཙང་ད་ལའོ། མེད་ཤུལ་ཡོད་རེད། ཁོ་རང་ཚོ་ངོས་ལེན་བྱས་རེད། ཤུལ་བཞག་སོང་ཞུ། ཨ་ནི་ཁོ་རང་གི་ཤུལ་ཡོད་ཀྱི་མ་རེད། དེ་དེ་ཉིད་ཀྱི་ཤུལ་ཡོད་ཀྱི་རེད། ལགས་སོ། ད་ད་ལྟ་ང་ད་སྲིད་འཛིན་གསར་རྙིང་རྣམ་པ་གཉིས་དང་ལྷ་ལྕམ་གཉིས་ད་དངོས་སུ་མཇལ་ཁ་བྱས་བྱས་ད་ཕོ་བྲང་དཀར་པོའི་ནང་ཡར་ཕེབས་བྱས་ད་དེའི་ནང་ལ་ཡར་ཡང་གསོལ་ཇ་མཉམ་བཞེས་གནང་ཡ་སོགས་ཀྱི་མཛད་སྒོ་ཐུང་ཐུང་ཅིག་ཡོད་ས་རེད། དེའི་རྗེས་ལ་མར་ཕེབས་ཀྱི་རེད་བ། ངས་ད་གིན་ཞུ་ཡ་དེ་རེད། གཅིག་གི་ད་རིང་འདི་ཞེ་པོ་ཅིག་འཁྲུག་པོ་བྱུང་གི་འདུག་ལས་ཡིན་ནའི་ལས་དེ་ཚོ་ལྟ་དུས་ཙམ་པ་རྦད་དེ་དངོས་གནས་ཅིག་ཞི་འཇམ་དུ་དང་ཉམས་དོད་པོ་དང་འདི་འདྲས་ལ་ཡ་ཅིག་ཁོང་ཚོའི་བར་དུ་ལ་ལས་འགལ་ཟླ་ཡོད་པ་དང་འདི་སོང་ཙང་མེད་པའི་བཟོ་འདྲ་རེད་འདུག་ཨ། བྱས་ཙང་ད་ལྟ་དེ་གསོལ་ཇའི་སྐོར་ཅིག་ཡོད་རེད་བ་ལ། གསོལ་ཇ་བཞེས་ཡ་ཚུན་ཚོད་དེའི་གྲངས་དེ་ཡང་ཅིག་གི་མཚོན་རྟགས་ཞེ་པོ་ཅིག་ཡིན་པ་ གི་རང་བཞིན་ལ་ཡ། ཨ་ནི་སྲིད་འཛིན་འཕོ་འགྱུར་འགྲོ་མཁན་དང་སྲིད་འཛིན་གྱི་ག་སོ་རེད་གསར་པའི་གི་བར་ལ་ཡ་ཡང་དེ་འདྲའི་ཁོ་ཧྥི་ལྷན་རྒྱས་གནང་ཡ་དེ་བྱུང་བ་དང་མ་བྱུང་བ་ཡང་བྱུང་འདུག་བ་ལ། དཔེ་དེ་སྔས་མ་ཊུ་རུ་མེན་སྐབས་ལ་ཡིན་ན་ཨའི་སན་ཧོ་ཝར་དཔེ་དེ་ཡར་མ་ཕེབས་བྱས་ཅིང་ཨ་ནི་ཝའིཊ་ཧའུ་སི་ཕྱི་ལོགས་ལ་ཕེབས་དགོས་ཞུས་བྱས། ཨ་ནི་ཊུ་རུ་མེན་མར་ཕེབས་ནས་ཨ་ནི་གཞི་ནས་ཕེབས་གྲོལ་ནང་ལ་ཕར་གྲོས་ཚོགས་ལ་ཕེབས་རེད་གསུང་ཡ་འདྲ་ཡོད་རེད། ཨ་ནི་ཡང་སྐུ་ཞབས་ཨོ་བྷ་མ་གི་རྩིས་བཞེས་ས་སྐུ་ཞབས་བུ་ཤ། སྲིད་འཛིན་བུ་ཤ་ཁོ་རང་གཉིས་ཕེབས་གྲོལ་ནང་ལ་ཕེབས་དུས་དེའི་སྐབས་དེ་ནས་ཨ་ནི་དཔེ་ཞེ་པོ་ཅིག་མཛའ་འབྲེལ་གྱི་ཨ་ནི་འབྲེལ་ལམ་དེ་ཚུགས་སོང་གསུང་ཡ་འདྲ་ཡོད་རེད། བྱས་ཙང་ད་ལྟའི་དེ་ཞེ་པོ་ཅིག་མཚོན་རྟགས་དང་ཨ་ནི་གནད་འགག་ཞེ་པོ་ཅིག་རེད་དོ། ལགས་སོ། ད་ག་སོ་རེད། ང་ཚོ་ད་ལྟ་སྲིད་འཛིན་དམ་འབུལ་མཛད་སྒོའི་གི་སྐབས་སུ་གནས་ཚུལ་གལ་ཆེ་ཤོས་གཅིག་དེ་ད་སྐུ་ཞབས་ཌོ་ནལ་ཊམ་གྱི་བཀའ་ཤག་ལྷན་ཁང་སོགས་ར་ད་གཞུང་འཛིན་འཛིན་སྐྱོང་ལྷན་ཁང་གི་འོས་མི་དེ་ཚོ་ད་ཞེ་པོ་ཅིག་རྙོག་དྲ་ཆེན་པོ་བྱུང་སོང་ཨ། ཁོ་རང་གི་མིང་འདོན་གནང་པ་མང་པོ་ཅིག་ལ་གྲོས་ཚོགས་ནས་ཐུགས་འདུན་མ་གནང་པ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་རྗེས་ད་མཐའ་མ་དེ་ལ་ད་ད་ལྟའི་གནས་བབ་དེ་ལ་ག་པར་སླེབས་བསྡད་ཡོད་ན་ད། རེད། ད་ཅིག་གི་ཨ་མི་རི་ཀའི་ག་ཚོད་རེད། དྲུང་ཆེ་ཁག་དེ་ག་དེ་མང་ཆེ་ཅིག་ལ་ཡ་ཡིན་ན་གྲོས་ཚོགས་ཀྱི་ད་དྲི་བ་དྲིས་ལན་དེ་ག་དེ་ཧ་ལམ་ཕལ་ཆེར་ཚར་བའི་བཟོ་བྱས་སོང་། དེ་ནང་ནས་ཁག་ཅིག་གི་ད་ཅིག་གི་དཔལ་འབྱོར་གྱི་འདི་ག་ཚོད་རེད། ཅིག་གནས་ཚུལ་ཁྲལ་རྒྱག་ཡ་གནས་ཚུལ་དང་འདི་ཁག་ཅིག་གི་ན་ཅིག་ལྟ་བའི་ཐོག་ནས་གནས་ཚུལ་འདི་ག་ཚོད་རེད། ཅིག་དྲི་བ་དྲིས་ལན་མང་པོ་བྱུང་བ་རེད། དེ་འདི་དམིགས་བསལ་ཅིག་ག་རེ་ཚོད་ཁྱད་ཆོས་ག་རེ་འདུག་ཟེར་ན། ད་སྐུ་ཞབས་ཌོ་ནལ་ཊམ་གྱིས་ཡིན་ན་ད་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་དང་རྒྱལ་ནང་གི་ད་ཅིག་འཕྲོད་བསྟེན་གྱི་འདི་སྲིད་ཇུས་དང་འདི་ལ་ཡ་ཁོ་རང་གིས་སྐད་ཆ་ཐལ་ཆ་ཆེན་པོ་འདི་མང་པོ་ཞིག་གསུངས་ཡོད་རེད། ད་ཡིན་ནའི་ད་རིང་ཕ་གིར་ཡ་ཁོ་རང་གིས་བསྐོ་བཞག་གནང་བཞག་པའི་མིང་འདོན་བྱས་པའི་ཕ་གིར་མི་དེ་ག་དེ་ཕ་གིར་གྲོས་ཚོགས་ལ་ཆེད་བཅར་ཡིན་ན་བཀའ་མོལ་གནང་པའི་སྐབས་ལ་ཡིན་ན་ཁོ་ཚོ་མང་ཆེ་གི་ཡིན་ན་ད་ག་འདྲ་ལྟ་བ་དེ་ཡིན་ན་སྐུ་ཞབས་ཌོ་ནལ་ཊམ་གྱིས་གསུངས་པ་དང་ནམ་རྒྱུན་ཡིན་ན་ད་མི་སྐུ་ཞབས་དང་ག་རེ་སྲིད་འཛིན་སུ་བསྐོ་བཞག་བྱས་ཡིན་ན་དེའི་འོག་ལས་ཀ་བྱེད་དུས་ད་དེའི་གསུངས་པ་ གཅིག་པུ་འགྲོ་ འགྲོ་དགོས་རེད་པ། ད་རིང་དེ་ག་དེ་ཡིན་ན་མང་ཆེ་ཅིག་ཡིན་ན་ད་ཐལ་ཆ་ཆེན་པོ་འདུག་ད་དེ་ཚོ་སྤྲད་དེ་ཡིན་ན་དཔེར་ཆ་བཞག་ན་ནེ་ཊོ་དང་དེ་ཚོའི་སྐོར་དེ་ཚོ་ཡིན་ན་མང་ཆེ་ཅིག་ཡིན་ན་ལྟ་བ་མི་འདྲ་ཡིན་ན་ཤུགས་ཆེན་པོ་བཤད་བྱས་ཡིན་ན་ད་གང་ལྟར་ཕྱོགས་གཅིག་ནས་ཁ་ཤས་ཟེར་ན་དེ་ཡག་པོ་རེད་ཟེར། ཁ་ཤས་ཟེར་ན་ཡག་པོ་མ་རེད་ཟེར། ཁ་ཤས་ཡག་པོ་རེད་ཟེར་མཁན་དེ་ཟེར་བ་རེད། ད་སྐུ་ཞབས་ཌོ་ནལ་ཊམ་གྱིས་ཅིག་ཕྱག་ལས་གནང་ཡ་དེ་དང་བསམ་སྟངས་ཡ་དེ་ཐལ་ཆེན་པོ་ཡོད་པ་ཡིན་ན་ལས་འོག་ལས་ཀ་བྱེད་མཁན་དེ་ཧྲ་ཐག་ཐག་འདུག་ཁོང་ཚོ་སྣང་དག་ཡོང་མི་འདུག་ཅེས་སེམས་ཁྲལ་བྱེད་དགོས་ག་ཚོད་རེད། ཁ་ཤས་ཀྱིས་ཡག་པོ་ཕྱོགས་ནས་བཤད་དགོས་རེད། ད་ཡིན་ན་ཁ་ཤས་ཀྱིས་ཟེར་ཡ་བྱས་ན་ད་ད་ལྟའི་འདི་ཇི་ལྟར་བྱས་ན་ཁོ་ཚོ་ནང་ལོགས་མ་འཆམ་བྱས་བྱས་ཟིང་ཞིག་བསྟན་མི་ངན་བསམ་བྱས་སེམས་ཁྲལ་བྱེད་མཁན་མང་པོ་ཅིག་ཡོད་རེད། ད་འདི་གའི་གང་ག་ལོག་ཕལ་ཆེར་ཚོད་དཔག་རེ་བྱས་པ་ན་ད་གཅིག་གཉིས་ཙམ་དཀའ་ངལ་འཕྲད་སྲིད་པ་རེད། མི་ཤེས། མང་ཆེ་ཅིག་ཡིན་ན་ད་ད་ལྟ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཆ་ལོག་ལྷག་པར་དུ་གྲོས་ཚོགས་གོང་མས་ཡིན་ན་ཐག་གཅོད་བྱེད་དགོས་རེད། གོང་མའི་ནང་ལོགས་ལ་ཡིན་ན་མང་ཆེ་སྤྱི་མཐུན་སྲིད་དོན་ཚོགས་པ་ད་སྐུ་ཞབས་ཌོ་ནལ་ཊམ་ཁོ་རང་གི་སྲིད་དོན་ཚོགས་པ་སོང་ཙང་ཕལ་ཆེར་མི་ཚང་མ་ལོག་ལ་ཡ་གང་ལྟར་མོས་མཐུན་བྱས་བྱས་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད་ཟེར་བྱས་བཤད་ཀྱི་འདུག་ལགས་སོ། གཅིག་ནས་ཨ་ནི་ཅིག་དཀའ་ངལ་མ་འཕྲད་ཡག་རྒྱུ་མཚན་གཞན་པ་ཅིག་ག་རེ་ཡོད་རེད་ཞེ་ན། རྩ་བའི་ད་སྤྱི་མཐུན་ཚོགས་པའི་གི་ད་གྲངས་མང་གི་ས་ཆ་ཟིན་བཞུགས་ཡོད་ཙང་ཨ་ནི་དེ་གས་ལ་ཡ་མོས་མཐུན་བྱེད་ཡག་གི་ལས་སླ་བ་ཡོད་རེད། ལྷག་པར་དུ་དམངས་གཙོ་ཚོགས་པའི་ངོས་ནས་ད་ཅིག་དྲི་བ་ཞེ་པོ་ཅིག་བཀོད་ཞེ་པོ་ཅིག་བཀར་ཅིག་བྱེད་ཀྱི་ཡོད་རེད་དེ། མཐའ་མའི་སྡོམ་དེ་ཁོ་རང་ཚོ་འོས་ཤོག་ཐོབ་ཀྱི་མེད་པ་དེ་ཤེས་ཀྱི་ཡོད་རེད། ཡིན་དུས་གཅིག་བྱས། གཉིས་པ་དེ་ལ་ཡ་ནམ་རྒྱུན་ནས་སྲིད་འཛིན་གཅིག་གིས་སོ་སོའི་འོས་མི་མར་མིང་འབོད་གནང་བྱས་བྱས་ད་ངའི་གི་ཕྱི་སྲིད་དྲུང་ཆེ་འདི་ཡིན། ངའི་ཤེས་རིག་དྲུང་ཆེ་འདི་ཡིན། ད་དྲུང་ཆེ་ཟེར་དེ་ཨ་མི་རི་ཀའི་ནང་དྲུང་ཆེ་གསུང་ཡ་དེ་བཀའ་བློན་རང་རེད་དོ། ད་བློན་ཆེན་རང་རེད་དོ། བློན་ཆེན་རང་རེད་དོ། ད་འདི་ཡིན་གསུང་དུས་ད་ག་རེ་ཡིན་ནའི་མིན་ནའི་མི་དེ་གས་ལྟ་བ་གི་དང་ཡིན་ནའི་རེད། འཇོན་ཐང་ག་རེ་ཡིན་ནའི་མིན་ནའི་ད་གང་ལྟར་ཨ་ནི་སྲིད་འཛིན་འདེམས་ཐོན་པ་འདི་གིས་ཁོ་རང་ཕྱག་ལས་མཉམ་དུ་གནང་བསྡད་པ་ཅིག་དང་ཁོ་རང་ཡིད་ཆེས་པའི་མི་དེ་གས་དེ་གི་མིང་འབོད་བྱས་ཡོད་ཙང་ད་ག་རང་ཆ་ནས་འགན་དེ་ནི་ཁོ་རང་ལ་ཡོད་རེད་བསམ་གྱི་བྱས་ནས་ཡང་དེ་འདྲས་ཀྱི་བསམ་བློའི་ཐོག་ནས་ཡིན་ནའི་ཁོ་ཚོ་ཡ་ཆོག་མཆན་སྤྲད་ཡ་ཅིག་ཡོད་རེད། ལགས། ད་ད་རིང་གི་སྐུ་ཞབས་ཌོ་ནལ་ཊམ་གྱི་གཞུང་འཛིན་ལྷན་ཁང་གི་ཁྱད་ཆོས་ཆེ་ཤོས་གཅིག་དེ་མི་ཚང་མ་རྒྱུ་ཆེན་ཡིན་པ། ཆབ་སྲིད་ཐོག་ལ་ཉམས་མྱོང་མེད་པ། ཡིན་ནའི་ལས་ག་ཚོད་རེད། ད་ཚང་མ་ལ་ཡ་ད་ག་ཚོད་རེད། འཛམ་བུ་གླིང་ལ་ག་ས་ག་ལ་དབང་སྒྱུར་བཟོ་རེད། ད་དཔེར་ན་ད་རེས་ཕྱི་སྲིད་དྲུང་ཆེ་ Rex Tillerson ཊི་ལར་སན་ཁོ་རང་ཡིན་པ་ཡིན་ནའི་ད་ཨེག་སན་དུ་ག་ཚོད་རེད། སྣུམ་གྱི་བཟོ་ཚོང་ཁང་འཛམ་བུ་གླིང་ལ་ཁྱབ་ཡོད་ཟེར་གྱི་རེད་པ། ད་དེ་འདྲས་ཅིག་བསྐོ་བཞག་བྱས་ཡོད་རེད་པ། ད་ཕྱི་སྲིད་དྲུང་ཆེ་ཁོ་རང་གི་ངོས་ལ་ང་ཚོས་ཅིག་བལྟས་པ་ཡིན་ན་ད་ང་ཚོ་བོད་པ་དང་བྱས་པ་ཡིན་ན་འབྲེལ་བ་ཤུགས་ཆེན་པོ་བྱེད་ཀྱི་རེད་པ། རྒྱ་ནག་དང་འབྲེལ་བ་དེ་ཁོ་ལ་ག་འདྲས་གནང་ཡོང་བསམ་ཡ། ད་ཁོ་རང་ཕྱི་སྲིད་དྲུང་ཆེ་བསྐོ་བཞག་བྱུང་བ་ད་ཁོ་རང་གི་ཕྱི་སྲིད་ཀྱི་ཁ་ཕྱོགས་དང་དེ་འདྲའི་ཐོག་ལ་གསར་འགྱུར་དེ་ཚོ་དཔྱད་ཞིབ་ག་རེ་ག་རེ་བྱེད། ད་ལྟ་གཙོ་བོ་དེ་ངས་དེ་འདུག་བསམ་གྱི་འདུག་ད་བར་ཅིག་བཤད་ཡར་བྱས་པ་ཡིན་ན་གཙོ་བོ་དེ་ཁོ་རང་ད་ཁོ་རང་གི་ངོས་ནས་ཕྱི་འབྲེལ་སྲིད་ཇུས་ག་འདྲས་ཡོད་མེད་ད་མི་ཚོ་གང་ཕྱིན་གོ་མ་ངས་མ་ཁོ་རང་ཕྱི་འབྲེལ་ལས་བྱེད་བྱེད་མྱོང་ཡོད་མ་རེད། ད་ད་རིང་དེ་གྲོས་ཚོགས་ནང་དྲི་བ་དྲིས་ལན་བྱས་པ་དེ་གཙོ་བོར་ཅིག་བརྩི་གི་རེད། དྲི་བ་དྲིས་ལན་བྱས་པ་དེ་ཁོའི་ག་ཚོད་རེད། ད་ཅིག་དམིགས་བསལ་ཅིག་མངོན་གསལ་དོད་ཤོས་ག་ཚོད་ཟེར་ན། སྐད་ཆ་མང་པོ་ཅིག་བཤད་སྟངས་བྱས་ན་ཁོ་རང་ཕལ་ཆེར་ཞེ་པོ་ཅིག་ཤེས་ཀྱི་ཨ་ཡོད་ཞེས་བཤད་མཁན་མང་པོ་འདུག་ད་ གལ་ཆེ་ཤོས་གཅིག་ཡིན་ན་ཁོ་རང་རྒྱ་ནག་སྐོར་ད་ང་རང་ཚོ་བོད་པ་དང་འབྲེལ་བ་ཆེན་པོ་ཡོད་རེད། རྒྱ་ནག་ཁོ་རང་གི་འདི་ནང་དེ་འགྲེལ་བཤད་རྒྱབ་སྟངས་དེ་ཚོ་ཞེ་དྲག་གི་ཁོ་རང་གི་ལངས་ཕྱོགས་ག་ཚོད་རེད་མཁྲེགས་པོ་དང་འདི་བཤད་སོང་། དཔེར་ཆ་བཞག་ན་ད་ལྷོ་རྒྱ་ནག་རྒྱ་མཚོའི་ཨ་ནི་འདི་ནང་རྒྱ་ནག་གི་ད་གླིང་ཕྲན་ད་བཟོས་འདི་འདྲ་བྱས་པ་དེ་ཚོ་ཡིན་ན་ཞེ་པོ་ཅིག་ཨ་ནི་འདི་རེད་ག་ཚོད་རེད་ནོར་འཁྲུལ་རེད། ང་ཚོས་བཀག་དགོས་ཚོ་ནི་བཀག་གི་ཡིན་ཞེས་བཤད་སོང་། ལགས་སོ། བྱས་ཙང་ག་ ཨོ་ཅི་ལགས་འདི་ཞུ་རོགས་གནང་། ད་ལྟ་ང་ཚོ་སྲིད་འཛིན་ཟུར་པ་བུ་ཤི་མཆོག་ད་ཕེབས་པ་དེ་འདྲ་མར་སྤྱན་འབུལ་ཞུ་གི་འདུག་བྱས་ཙང་འདི་ཅིག་ཁྱུག་ཙམ་ཅིག་གཟིགས་ཀྱི་ཡིན། རེད། ད་འདི་ཕལ་ཆེར་འདི་རེད། ཨ་ནི་ཕ་གིའི་མཛད་སྒོ་ཚོགས་སའི་གྲོས་ཚོགས་ཀྱི་མདུན་ཐང་ངོས་ཕྱོགས་ལ་ཡ་ད་གྲོས་ཚོགས་ཨ་མི་རི་ཀའི་གྲོས་ཚོགས་ཀྱི་གཞོགས་གཅིག་ལ་ཡ་ཨ་ནི་དེ་མཛད་སྒོ་སྤེལ། གཞོགས་ཚུར་ནང་ངོས་ནས་ད་ཅིག་གི་དམིགས་བསལ་སྐུ་མགྲོན་ཨ་ནི་སྐུ་ཞབས་སྲིད་འཛིན་བུ་ཤི་ལྟ་བུ་ཡིན་ན་ཁོ་རང་ཚོ་ཕེབས་ཀྱི་ཡོད་རེད། ད་རིང་འདི་ནི་དེ་ཅིག་གི་དམིགས་བསལ་ཨ་ནི་ཕལ་ཆེར་ང་ཚོ་གཅིག་བྱས་ན་ལས་རིམ་སྐབས་དེ་དུས་ཚོད་དཀའ་སྡུག་ཁེལ་ཡོང་མ་ཡོང་། སྲིད་འཛིན་ཟུར་པ་སྐུ་ཞབས་ཁི་ལིན་ཏོན་ཕེབས་ཀྱི་ཡོད་མ་ཟད་ཡིན་ན་ཁོ་རང་ལྕམ་ཧི་ལ་རི་ཁི་ལིན་ཏོན་རེད། ད་ཁ་སང་འོས་བསྡུ་སྐབས་ཡ་ཞེ་པོ་ཅིག་གི་འགྲན་རྩོད་བྱུང་བ་ར་ཁོ་རང་ཡང་ཕེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་གང་ལྟར་ད་གིན་ག་རེ་པད་མ་བདེ་ཆེན་ལགས་ངོ་སྤྲོད་གནང་ནང་བཞིན་བྱས་བྱས་ཡིན་ན་གྲོས་ཚོགས་ནང་ལོགས་ཀྱི་ད་དམངས་གཙོ་སྲིད་དོན་ཚོགས་པའི་ནང་ལོགས་ཕལ་ཆེར་གྲོས་ཚོགས་འཐུས་མི་50་ཙམ་ཞིག་གིས་ད་རིང་ཕེབས་ཀྱི་མེད་ཟེར་ལབ་མ་གཏོགས་གང་ལྟར་ད་ཅིག་ད་རིང་གི་སྐུ་ཞབས་ཌོ་ནལ་ཁྲམ་རྒྱལ་ཁ་ཐོབ་དེ་ལ་མོས་མཐུན་ཡོད་ནའི་རེད། མོས་མཐུན་མེད་ནའི་རེད། དགའ་པོ་ཡོད་ནའི་རེད་མེད་ནའི་རེད། ཡིན་ནའི་མཛད་སྒོ་དེ་ཡིན་ན་ད་ཨ་མི་རི་ཀའི་སྲོལ་རྒྱུན་དང་འདི་བྱས་བྱས་ཚང་མ་ལོག་ཕེབས་བྱས་ད་རིང་ཡིན་ན་དགའ་སྟོན་བྱེད་ཡག་གི་དུས་ཚོད་ཅིག་ ལགས། ད་ག་ནང་བཞིན་ཅིག་གི་སྲིད་འཛིན་སྐུ་འཚོ་བཞུགས་ནང་ནས་ད་སྐུ་ཞབས་བུ་ཤི་གི་ཨ་ནི་ཡབ་ད་སྙུང་གི་ཡོད་རེད་མ་གཏོགས་གཞན་མའི་སྲིད་འཛིན་ཁ་ཏར་ཕེབས་ཀྱི་ཡོད་རེད། ཨ་ནི་སྲིད་འཛིན་ཁི་ལིན་ཏོན་ཕེབས་ཀྱི་ཡོད་རེད། ལྕམ་ཕེབས་ཀྱི་ཡོད་རེད། དེ་ནས་དེ་ཞུ་དགོས་བསམ་བྱུང་། ད་ཕ་གིར་ཡ་ཨ་ནི་ཅིག་གི་གྲོས་ཚོགས་ཀྱི་ཨ་ནི་དེ་སྐུ་མཁྱེན་ང་ཚོ་དེ་བསྟན་བྱས་བཞག་རོགས་གནང་ཞུ་གི་ཡིན། དེ་ག་ཚོད་རེད། ཨ་ནི་དེ་ཕ་གི་ཐད་གཏོང་གི་བརྙན་འཕྲིན་ཐོག་ཏུ་བྱས་ཙང་ང་ཚོ་ལས་འགྲེལ་བཤད་རྒྱབ་ཙམ་པ་ཨ་ནི་གྲོས་ཚོགས་ད་དེ་གྲོས་ཚོགས་ཀྱི་མདུན་ཐང་གི་མདུན་དེ་དེ་རེད། ཨ་ནི་རྒྱབ་ལོགས་དེ་ཡོད་པའི་ཅིག་ཨ་མི་རི་ཀའི་ག་ཚོད་རེད་ཅིག་རོལ་ཆ་བཏང་མཁན་དང་དེ་ཡིན་ན་ཨ་མི་རི་ཀའི་ཨ་ནི་མ་རིན་སི་ནི་དམག་མི་དེ་རོལ་ཆ་བཏང་མཁན་དེ་ཡིན་ན་ཆིག་སྟོང་ཕལ་ཆེར་700་ཙམ་ནས་ཡིན་ན་ག་དུས་ཡིན་ན་ལས་ཨ་མི་རི་ཀའི་སྲིད་འཛིན་1800་ཙམ་ནས་ཨ་མི་རི་ཀའི་སྲིད་འཛིན་གྱི་ག་དུས་ག་ཚོད་རེད་ད། འདི་འདྲའི་གི་མཛད་སྒོ་ཚོགས་ནས་བཏང་མཁན་དེ་རེད། ད་ཁོང་ཚོ་མི་འདི་བྱེད་རྒྱལ་བ་མི་ལྟ་བ་རྒྱ་གར་ནང་ལོགས་ཡིན་ན་ལས་ཁོང་ཚོའི་བཏང་མཁན་གྱི་རུ་ཁག་དང་དེ་ག་དེ་ཡིན་ན། ཁོང་ཚོས་ཡིན་ན་ལས་ད་སྲིད་འཛིན་དམ་འབུལ་གྱི་མཛད་སྒོའི་ཐོག་ལ་ཡ་ད་རོལ་ཆ་བཏང་ཡ་འདི་ཁོང་ཚོའི་གི་ད་གོམས་སྲོལ་གྱི་ད་གཟི་བརྗིད་ཀྱི་འདི་ཅིག་ལ་བརྩི་གནང་གི་འདུག་ཕལ་ཞེ་དྲག་གི་སྤོབས་པ་ཆེན་པོ་བྱས་ད་གྲ་སྒྲིག་ཡིན་ནའི་ལས་དུས་ཡུན་རིང་པོ་ཞེ་པོ་ཅིག་ནས་གནང་ཡ་དེ་འདྲའི་ལུགས་སྲོལ་འདུག་ལོ་ད་ལྟ་རྣམ་པ་ཚོས་ད་གཟིགས་ཡ་དེ་ང་ཚོ་གྲོས་ཚོགས་མདུན་ལ་ཡ་ད་ལྟ་ཆུ་ཚོད་10་པ་མ་ཟིན་ཙམ་ཅིག་རེད། མཛད་སྒོ་དངོས་སུ་ཚུགས་པ་ཆུ་ཚོད་1་ཙམ་ཡོད་རེད། དེ་ལས་མི་མང་པོ་ཞེ་པོ་ཅིག་འཛོམས་པའི་རྣམ་པ་དེ་རེད། ད་ཅིག་ཞུ་དགོས་ཅིག་ངོ་སྤྲོད་ཞུ་དགོས་ཅིག་གྲོས་ཚོགས་ཀྱི་རང་འདི་སྡིངས་ཆའི་བཟོ་འདྲ་ཅིག་རྒྱབ་སྐྱོར་དེ་ག་དེ་མང་པོ་ཅིག་གནས་སྐབས་རེད། རྒྱབ་སྐྱོར་རེད་མི་ཤེས། གྲོས་ཚོགས་མདུན་འདི་ག་ཡོད་མ་རེད། ད་ལོ་བཞི་བཞི་ནང་ལོགས་ལ་ཡང་སྲིད་འཛིན་གྱི་འདེམས་ཐོན་གྱི་གང་ལྟར་དེ་བྱས་པའི་སྐབས་ཡིན་ན། བས་ཟླ་བ་གསུམ་བཞི་གོང་ནས་ད་སྲིད་འཛིན་གྱི་འོས་བསྡུ་མ་བྱས་གོང་ནས་འོས་བསྡུ་བྱས་བྱས་སྲིད་འཛིན་སུ་ཐག་པོ་ཡོད་མེད་ཐག་མ་བཅད་གོང་ནས་ཡིན་ན་ཨ་ནི་ཁོང་ཚོ་དེ་རྒྱག་ཡག་དེ་འགོ་བཙུགས་བྱས་དེ་གང་ག་གྲ་སྒྲིག་བྱེད་ཀྱི་རེད། བྱས་ཙང་ངས་ད་གིན་ཞུ་ཡ་དེ་རེད། ཁོང་ཚོ་དེ་དམག་མིའི་དུང་བཏང་མཁན་གྱི་ཁོང་ཚོའི་རོལ་ཆ་ཚོགས་པ་དེ་ཡིན་ན་ད་ཁོང་ཚོ་ལོ་100་ལྷག་ཅིག་གང་ལྟར་ཨ་མི་རི་ཀའི་སྲིད་འཛིན་ག་དུས་འདེམས་ཐོན་གྱི་གང་ལྟར་མཛད་སྒོ་ཐེབས་ནས་ཁོང་ཚོའི་བྱས་བྱས་ཁོང་ཚོའི་དེ་ག་ཚོད་རེད། རུ་ཚོགས་དེ་ག་ཚོད་རེད། རོལ་ཆ་རུ་ཁག་དེ་མིང་ཁོ་རང་རེད་དེ་ཟེར་བ་རེད། སྲིད་འཛིན་ཁོ་རང་རང་གི་རུ་ཁག་ཡིན་ཟེར་བ་རེད། ལགས་སོ། ཨ་ནི་ད་ལྟ་མར་ཕེབས་གྲོགས་དེ་ཚོ་མར་ཕེབས་བཞིན་པ་འདི་ད་ཅི་ང་ཚོས་ངོ་སྤྲོད་ཞུས་པ་ནང་བཞིན་བྱས་བྱས་སྲིད་འཛིན་རྣམ་གཉིས་དབུས་པའི་སྐུ་མགྲོན་གལ་ཆེ་ཁག་གི་ད་ཕེབས་གྲོགས་དེ་ཚོ་ཕོ་བྲང་དཀར་པོའི་ཕྱོགས་ནས་གྲོས་ཚོགས་ཀྱི་ཕྱོགས་སུ་ཡར་ཕེབས་ཐོན་གནང་བཞིན་པ་རེད། ད་ད་རིང་མཛད་སྒོ་མང་པོ་ཅིག་ཡོད་རེད། ཉིན་གུང་རྒྱབ་ཏུ་བ་ལ་ཡར་ད་དུང་ལས་ད་ག་རེ་ཟེར་རེད། རུ་སྒྲིག་ཆེན་པོ་དེ་ད་རུ་སྒྲིག་ཆེན་པོ་དེ་གྲ་སྒྲིག་ཡིན་ནའི་ལས་ད་ལྟ་རྒྱལ་ས་ཝ་ཤིང་ཊོན་གྱི་གཡས་གཡོན་ག་ས་ག་ལ་ཡ་ད་ཨ་རི་རྒྱལ་ཡོངས་ནས་ཕེབས་པའི་གི་ད་མཛད་སྒོའི་ནང་ལ་ཡ་རུ་སྒྲིག་བཏང་གནང་མཁན་ད་ཚོགས་སྡེ་ཁག་ཡིན་ན་འདྲ། སྒེར་པ་ཡིན་ན་འདྲ། དེ་འདྲས་ཀྱི་གྲ་སྒྲིག་མང་པོ་ཅིག་བྱས་བྱས་ཕེབས་སྒུག་ཞུ་བཞིན་པ་དེ་འདྲས་རེད་ཤག་ད་ག་ནང་བཞིན་ད་ད་ལྟ་ང་ཚོས་རྣམ་པ་ཚོས་ཀྱིས་གཟིགས་པ་ནང་བཞིན་མཛད་སྒོ་ཚོགས་པ་ལ་ཡ་ཆུ་ཚོད་1་ལྷག་ཙམ་ཡོད་པ་ཡིན་ནའི་ལས་ད་ལས་རིམ་དེ་ཚོ་ག་སོ་རེད། ད་ག་ལེ་ག་ལེ་འགོ་འཛུགས་དང་ད་འདི་བར་དུ་ལ་ཡ་ད་གཞུང་འབྲེལ་ཐོག་ནས་ངོ་སྤྲོད་མ་གནང་པའི་མཛད་སྒོ་དེ་འདྲའི་མང་པོ་ཅིག་རིམ་པས་ཡོང་བཞིན་པ་དེ་འདྲ་རེད་ཤག་རེད་ཤག་ད་ལྟ་ཨ་ནི་དེ་ཡ་གཅིག་གི་ད་གཅིག་གི་དམིགས་བསལ་གྱི་སྐུ་མགྲོན་དེ་གའི་རང་གོ་ལོ། སྐུ་ཞབས་ཁྲོམ་གྱི་ཁོ་རང་གི་ནང་མི་དང་དེ་གའི་དེ་ཕེབས་ཡ། ད་འདི་གྲོས་ཚོགས་ཀྱི་རྒྱབ་ངོས་དེ་ཁྱེར་ཏེ་ རེད། ད་སྐུ་ཞབས་ཁྲོམ་གྱི་ནང་མི་ལ་ལྟ་དུས་ཙམ་པ་ང་ཚོ་ད་རེས་སྲིད་འཛིན་གཞན་དག་དང་མ་འདྲ་ཡང་སྐུ་ཞབས་ཁྲོམ་གྱི་ནང་མི་ཚོ་ལ་ཡ་ཆབ་སྲིད་ནང་ལ་ཐེ་བྱུས་བྱེད་ཀྱི་རེད་མ་རེད་ཟེར་ཡ་ད། རེད། ཁོ་རང་གི་ཚོང་ལ་ཡ་ད་སྲིད་འཛིན་གྱི་དབང་ཤུགས་ངོས་ནས་ཚོང་གི་ཐོག་ལ་ཁེ་ཕན་རག་གི་རེད་མ་རེད་ད་ཡང་སྐད་ཆ་མང་པོ་ཅིག་ཐོན་སོང་། ད་འདི་ལྷག་པར་དུ་ད་འདི་ཟེར་ཡ་དེ་ཡིན་ན་ཁོ་རང་སྲིད་འཛིན་གྱི་ཡིན་ན་བུ་མོ་ ཨི་ཝན་ཀ་དང་ཨ་ནི་ཁོ་རང་གི་སྐུ་ཟླ་དེ་ཡིན་ན་ལྷག་པར་དུ་ཁོ་རང་སྐུ་ཟླ་དེ་ཡིན་ན་ཞེ་པོ་ཅིག་གི་ཅིག་ཆབ་སྲིད་དང་དེར་དོ་སྣང་ཆེན་པོ་བྱས་འཇོན་པོ་ཞེ་པོ་ཅིག་ཡོད་ས་རེད། བྱས་ཙང་ཀ་ཁོ་རང་ཡིན་ན་ཨ་ནི་སྐུ་ཞབས་ཌོ་ནལ་ཊམ་གྱིས་ཁོ་རང་ལ་ཡང་སློབ་སྟོན་གནང་མཁན་ལ་ཡང་བསྐོ་བཞག་བྱས་པ་བྱས་ཙང་ད་དེ་སྤུན་ཀྱག་ཅིག་སོ་སོའི་ནང་མི་ཞིག་བསྐོས་ན་འགྲིག་གི་རེད་མ་རེད། ད་དེ་ཡང་རྩོད་པ་ཞེ་པོ་ཅིག་ད་ལྟ་ད་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་རེད། ད་དེ་ལས་ཡིན་ནའི་ཁོང་ཚོ་ཁྲིམས་ཐོག་ནས་བྱས་ན་མ་ཆོག་གི་དུ་ཡོད་མ་རེད་ཟེར་བྱས་ཨེ་འདྲའི་བཤད་མཁན་མང་པོ་ཞིག་འདུག། དེ་མ་ཚད་ཁོ་རང་གི་ད་བུ་མོ་ཨི་ཝན་ཀ་ཡིན་ན་ད་ཕོ་བྲང་དཀར་པོའི་ནང་ལ་རྒྱུན་དུ་ཡིན་ན་ཨ་རིའི་སྲིད་འཛིན་གྱི་ལྕམ་བཞུགས་སའི་ལས་ཁུངས་དེ་ད་ཐོག་ལ་ཡང་བཞུགས་བྱས་ཕྱག་ལས་གནང་གི་རེད་ཟེར་དུས་ཧ་ལམ་ད་སྲིད་འཛིན་གྱི་ལྕམ་དང་པོའི་མཚན་གནས་མདོག་ཅིག་འཁྱེར་གྱི་ཡོད་པ་དེ་ལ་ཡང་བཤད་སྲོལ་མང་པོ་ཅིག་ཡོང་བཞིན་པ་རེད། ད་དེ་དམིགས་བསལ་གསར་པ་གཞན་པ་ཅིག་ཡིན་ན་སྐུ་ཞབས་ཌོ་ནལ་ཊམ་ཁོ་རང་རང་གི་ལྕམ་དེ་ཡིན་ན་ཅིག་གི་ད་མི་ད་ལྟ་ཨ་མི་རི་ཀའི་མི་སེར་བྱས་ང་ཚོ་ནང་བཞིན་བྱས་མི་སེར་རེད། དེ་ལ་ཡིན་ནའི་ལས་ཨ་མི་རི་ཀ་སྐྱེས་མཁན་དེ་མ་རེད། དེ་འདྲ་སོང་ཙང་ད་དེ་ཕལ་ཆེར་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡ་སྲིད་འཛིན་གྱི་ལྕམ་དེ་ཕལ་ཆེར་ཨ་མི་རི་ཀ་ལ་སྐྱེས་མཁན་མ་ཡིན་པ་ཅིག་གི་ཕྱི་རྒྱལ་ནས་གཞུག་གུ་ཡ་ཡིན་ན་ཨ་མི་རི་ཀའི་མི་སེར་བྱས་པ་འདི་ཆགས་ཕལ་ཆེར་དང་པོ་ཆགས་ཡོད། ལགས་སོ། ད་ཚེ་བརྟན་དབང་ཕྱུག་ལགས་དང་པད་མ་བདེ་ཆེན་ལགས་ལ་ཡ་ད་ལྟ་བཅར་འདྲི་ཞུ་ཡ་ད་ག་མཚམས་བཞག་གི་ཡིན། ད་ང་ཚོས་ནོར་བུ་བསམ་འཕེལ་ལགས་ལ་ཡ་ཐོག་ཁར་ཡ་བཅར་འདྲི་ཁ་ཤས་ཞུ་གི་ཡིན། ནོར་བུ་བསམ་འཕེལ་ལགས་ང་ཚོའི་ཨ་རིའི་གྲོས་ཚོགས་མདུན་རང་ནས་བཀའ་མོལ་གནང་གི་ཡོད། ནོར་བུ་བསམ་འཕེལ་ལགས་ད་ད་རིང་གཤམ་གྱི་མཛད་སྒོ་དེ་ཚོའི་ནང་ནས་གལ་ཆེ་ཤོས་ཅིག་སྲིད་འཛིན་དམ་འབུལ་གྱི་མཛད་སྒོ་ཡིན་ཙང་སྲིད་འཛིན་དམ་འབུལ་གྱི་གཏམ་བཤད་དེ་ཚོའི་ཐོག་ལ་ཡ་ད་མི་མང་པོས་དོ་སྣང་ཆེན་པོ་ཞིག་གནང་བཞིན་པ་རེད། སྲིད་འཛིན་དམ་འབུལ་གྱི་གཏམ་བཤད་དེ་ཚོའི་ནང་ལ་ཡ་ག་རེ་གསུང་ཡག་གི་ཚོད་དཔག་བྱེད་ཀྱི་ཡོད་ན་ད་ཨ་རིའི་མང་ཚོགས་ནས་དེ་ལ་ཡ་རེ་བ་ཞེ་པོ་ཅིག་རྒྱག་གི་ཡོད་རེད། བྱས་ཙང་ད་དེའི་ཐོག་ལ་ཡ་གཏམ་བཤད་དེའི་ཐོག་ལ་ཡ་གནས་ཚུལ་མང་པོ་ཐོན་ཡོང་གི་འདུག་ཁྱེད་རང་དོ་སྣང་ག་རེ་ག་རེ་བྱུང་ན་ཡོད་ན། ལགས་རེད། པ་སངས་ལགས། རྩ་བའི་ད་དེ་རིང་གི་ཉིན་མོ་འདི་ལ་ཡ་ཨ་ནི་ཕལ་ཆེར་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ཨ་ཧྥེ་རི་ཀའི་མི་རིགས་ནག་པོ་ཅིག་སྲིད་འཛིན་འོས་འདེམས་བྱུང་བ་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གི་སྲིད་འཛིན་ལས་དུས་གཉིས་ལོ་8་འདི་ཕལ་ཆེར་རྒྱལ་ཁའི་ངང་ལེགས་གྲུབ་ཟིན་པའི་རྗེས་སུ་ཕལ་ཆེར་ཨ་མི་རི་ཀའི་གཞུང་སྲིད་སྒྲིག་འཛུགས་ཀྱི་ནང་ལ་ཡ་ཨ་ནི་ཉམས་མྱོང་ཁྱོན་ནས་མེད་པ་དང་གཞུང་སྲིད་སྒྲིག་འཛུགས་ཀྱི་ཕྱི་རོལ་དུ་གནས་པའི་ཨ་ནི་འབྱོར་ལྡན་པ་ཞིག་གིས་ཨ་ནི་སྲིད་དབང་སྒེར་བཞེས་གནང་བའི་དུས་རབས་གསར་པ་ཅིག་འགོ་ཚུགས་ཡོད་རེད། འདི་ད་ག་ནང་བཞིན་ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་རེད། ཨ་མི་རི་ཀའི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་འདིའི་ནང་ལ་གལ་ཆེ་ཤོས་འདི་སྲིད་འཛིན་གྱི་གསུང་བཤད་འདི་ལ་ཡ་ཕལ་ཆེར་མི་ཚང་མས་ཞེ་དྲག་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་གསུང་བཤད་འདི་རིང་ཐུང་ག་ཚོད་གནང་གི་ཡོད་མེད་དང་ད་ག་ནང་བཞིན་གསུང་བཤད་འདིའི་ནང་དོན་འདི་གས་ཨ་ནི་ཕལ་ཆེར་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ཕར་འཁོད་ཡས་ཀྱི་འདི་འདྲའི་གནས་ཚུལ་མང་པོ་ཅིག་བྱུང་ཡོད་པ་རེད། སྲིད་འཛིན་སྔ་མ་ཁག་གི་གསུང་བཤད་འདི་གས་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཡོད་རེད། ད་ག་ནང་བཞིན་ད་རེས་སྐུ་ཞབས་ཌོ་ནལ་ཊམ་གྱི་གསུང་བཤད་འདིའི་ཐོག་ལ་ཡིན་ན་མི་མང་པོ་ཅིག་གིས་ཕལ་ཆེར་དཔེ་དེ་དོ་སྣང་དང་དེ་ཡ་རེ་བ་དང་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་བརྒྱུད་ལམ་ཁ་ཤས་ཀྱིས་གསུང་ཡས་བྱས་པ་ན་ད་རེས་སྤྱི་བཏང་ཨ་མི་རི་ཀའི་སྲིད་འཛིན་གསར་པའི་དམ་བཅའ་དམ་འབུལ་གྱི་ཨ་ནི་གསུང་བཤད་འདི་རིང་ཐུང་ཐོག་ལ་ཡང་མི་མང་པོ་ཅིག་སྐད་ཆ་བཤད་སྲོལ་འདི་འདྲ་ཡོད་པ་རེད། ཡིན་ནའི་བརྒྱུད་ལམ་ཁ་ཤས་ཀྱིས་ད་རེས་ཚོད་དཔག་བྱས་དོན་བྱས་པ་ན་ཕལ་ཆེར་སྐུ་ཞབས་ཌོ་ནལ་ཊམ་གྱི་ད་རེས་གསུང་བཤད་འདི་ཕལ་ཆེར་སྐར་མ་20་ཙམ་ཅིག་མ་གཞི་འདི་ནི་གནང་རྩིས་མེད་པ་ཅིག་དང་། ད་ག་ནང་བཞིན་ནང་དོན་གྱི་ཐོག་ལ་ཡང་ཆ་བཞག་པ་ཡིན་ན་ཕལ་ཆེར་ཚོད་དཔག་བྱས་དོན་བྱས་པ་ཡིན་ན་ད་རེས་སྐུ་ཞབས་ཌོ་ནལ་ཊམ་གྱིས་ཨ་ནི་ཨ་མི་རི་ཀའི་ནང་ལ་ཡ་ད་རྨང་གཞི་འཛུགས་སྐྲུན་གྱི་ལས་གཞི་ཁག་འདུག་ཐོག་ལ་ཡར་རྒྱས་བཏང་ཕྱོགས་ཀྱི་སྐོར་གཅིག་དང་། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། ད་ཕྱི་སྲིད་ཁོ་རང་གི་ད་ལྟ་ཕྱི་སྲིད་དང་སྲིད་ཇུས་ཀྱི་ཐོག་ལ་ད་ག་ཟིག་གི་ཤུགས་ཆེན་པོ་གནང་ཡ་གི་འཆར་གཞི་མེད་པའི་གི་ཤེས་ཡོན་དང་མི་མང་གི་འཚོ་རྟེན་ལས་ཀ་ཡར་རྒྱས་བཏང་ཕྱོགས་དང་འདི་འདྲའི་ཐོག་ལ་ཡ་མང་དུ་གསུང་ཡ་མ་གཞི་གཅིག་སྲིད་ཇུས་ཀྱི་སྐོར་ལ་ད་དེ་རིང་འདི་ཡ་ཞེ་དྲག་གསུང་ཡ་གི་འཆར་གཞི་ཡོད་མ་རེད་ཅེས་འདི་འདྲའི་གི་ཁ་ཤས་ཀྱིས་ཚོད་དཔག་བྱེད་དོན་བྱས་པ་ན་འདི་འདྲ་གསུང་གི་འདུག་ལ། ཨ་ནི་ད་ག་ནང་བཞིན་ད་རེས་རྩ་བའི་གལ་ཆེ་ཤོས་འདི་ལ་ད་ལྟ་གོང་དུ་རྣམ་པ་ཚོ་དེ་བགྲོ་གླེང་ནང་རིམ་པ་གསུངས་ཚར་བ་ནང་བཞིན་རེད། གལ་ཆེ་ཤོས་དེ་སྐུ་ཞབས་ཌོ་ནལ་ཊམ་གྱིས་ད་རེས་གཞུང་སྲིད་ག་རེ་དེ་རིང་དམ་བཅའ་མ་ཞུས་སྔོན་ནས་བོད་ལོ་གཅིག་དང་ཕྱེད་ཀ་ཙམ་གྱི་སྲིད་འཛིན་འོས་བསྡུའི་འགྲན་བསྡུར་ངང་རྣོ་ངར་བཤད་པ་འདིའི་སྐབས་ལ་ཡ་ཁོང་རང་གིས་ཨ་མི་རི་ཀའི་སྲིད་བྱུས་རེད། ཨ་མི་རི་ཀའི་མི་མང་གི་སྲིད་བྱུས་དག་ནི་ཐོག་ལ་ཡ་ཁོ་རང་དགོངས་ཚུལ་འདི་གས་ཕལ་ཆེར་མ་འདྲ་བ་ཞེ་པོ་ཅིག་གསུངས་ཡོད། མི་མང་པོ་ཅིག་གིས་ཚོད་དཔག་བྱས་ལ་ད་རེས་ཁོ་རང་གི་གསུང་བཤད་འདིའི་ནང་ལ་ཡ་ག་རེ་གསུང་གི་ཡོད་པ་འདི་ཕལ་ཆེར་ལོ་4འི་ནང་ལ་ཡ་ཨ་ནི་ཨ་མི་རི་ཀའི་གཞུང་སྲིད་གསར་པ་འདིའི་ཨ་ནི་རྣམ་པ་ག་འདྲ་ཞིག་ཐོན་གི་ཡོད་པ་འདི་ཐོག་ལ་ཡ་མི་ཚོས་འདི་རེ་བ་ཆེན་པོ་བྱས་ཏེ་འདི་ཆགས་བསྡད་ཤག་ལ། ལགས་སོ། ནོར་བུ་བསམ་འཕེལ་ལགས་ཐུགས་རྗེ་གནང་། ད་ཨ་རིའི་གི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་འདི་ད་ལྟ་རང་མུ་མཐུད་ནས་འགྲོ་བཞིན་པ་རེད། ང་ཚོས་ད་རིང་གི་ཀུན་གླེང་གི་ཆུ་ཚོད་1་གི་ལས་རིམ་འདི་ད་ག་ཚར་སོང་། དེ་ལས་ཡིན་ནའི་ང་ཚོས་ཆུ་ཚོད་1་གི་རྗེས་ལ་ཡང་མུ་མཐུད་ནས་ཡང་ང་ཚོའི་རླུང་འཕྲིན་གྱི་ལས་རིམ་ཐོག་ལ་ཡང་སྲིད་འཛིན་དམ་འབུལ་གྱི་མཛད་སྒོ་གནང་བཞིན་པ་དེ་ཚོ་མུ་མཐུད་ནས་ཡང་བགྲོ་གླེང་དང་སྤྱན་འབུལ་ཞུ་ཡ་དང་རྒྱང་སྲིང་ཞུ་ཡ་དེ་འདྲའི་འཆར་གཞི་ཡིན། དེ་མ་ཚད་པའི་ང་ཚོའི་རླུང་འཕྲིན་ཁང་གི་ཡང་ངོ་དེབ་ཐོག་ལ་ཡང་ཆུ་ཚོད་1་རྗེས་ལ་ཡང་ཐད་ཀར་རྒྱང་སྲིང་ཞུ་གི་ཡིན། ཨ་ནི་ཡང་བསྐྱར་ཆུ་ཚོད་1་རྗེས་ལ་མཇལ་ཡོང་། ཐུགས་རྗེ་ཆེ། པད་མ་བདེ་ཆེན་ལགས་དང་ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་གནང་།